བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདིའི་ནང་ལ་ཉི་མ་གསུམ་ནང་ལ་ག་ཞུ་ཡ་རེད་ལབ་ན། དེ་རེད། དབུ་མ་འཇུག་པ། དབུ་མ་འཇུག་པའི་གི་ད་ཅིག་གི་སེམས་བསྐྱེད་གསུམ་པའི་གི་ནང་ལོགས་ལ་བཟོད་པའི་ཕན་ཡོན་དང་ཁོང་ཁྲོའི་ཉེས་དམིགས་གསུངས་བཞག་རྒྱུ་གཞུང་དེ་ད་ད་ལྟ་ཉི་མ་གཉིས་ནང་ལོགས་ལ་དེ་ཞུ་ཡ་བྱེད། ད་དེ་ཞུ་བ་བྱེད་པ་ལ་ཐོག་མར་ད་མགོན་པོ་ད་ལྟ་དེ་དབུ་མ་འཇུག་པ་བརྩམས་པ་པོ་སློབ་དཔོན་ཟླ་བ་གྲགས་པའི་ལོ་རྒྱུས་འདྲ་བོ་དང་རྣམ་ཐར་འདྲ་བོ་ཕྲན་བུ་ཞིག་དེ་དང་འབྲེལ་བ་ཡོད་དེ་ཉིད་ཕྲན་བུ་འདྲ་བོ་ཞུས་པས་ན། དང་པོ་དེ་རེད་དོ། ད་སློབ་དཔོན་ཟླ་བ་གྲགས་པ་ཟེར་དུས་ག་ལ་ད་འཁྲུངས་སའི་ཡུལ་དེ་ལྷོ་ཕྱོགས་ཡིན་ས་རེད། ལྷོ་ཕྱོགས་ཅིག་ལ། ལྷོ་ཕྱོགས་འདྲ་བོ་ཅིག་ཡིན་ས་རེད། ད་ང་ཚོ་རྒྱ་གར་ལྷོ་ཕྱོགས་ཡོད་རེད་བ། རྒྱ་གར་ལྷོ་ཕྱོགས་ལ་འཁྲུངས། འཁྲུངས་ས་གི་ད་ནང་དེ་དེ་རེད་ཤག་ད་བྲམ་ཟེ་ཅིག་ལ་འཁྲུངས་ཤག་བྲམ་ཟེ། བྲམ་ཟེ་ཅིག་ལ་འཁྲུངས་བྱས་ནས་དེ་ནས་འཁྲུངས་མ་ཐག་དུས་ད་རྒྱ་གར་ནང་ལོགས་ལ་དེ་ཡོང་གི་འདུག་འཁྲུངས་ཚར་བའི་རྗེས་ལ་ད་མ་འོངས་པ་ག་རེ་ཡོང་གི་ཡོད་དང་མེད་ཟེར་ཡང་ལྟ་ཉན་ཅིག་དེ་འདྲའི་མཚན་མཁན་ཟེར་ཡ་ཅིག་འཁྲུངས་པའི་རྟགས་ལྟ་བུ། འཁྲུངས་པའི་གི་སྐབས་ལ་ཡ་ཅིག་གི་མཚན་མ་འདྲ་བོ་ལྟ་ཉན་ཅིག་ཡོད་ས་རེད་བ། ལྟ་ཉན་དེ་རིང་ངོ་ཐོག་ཅིག་ད་རྒྱ་གར་ནང་ལོགས་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་འཁྲུངས་པའི་སྐབས་ལ་དེ་འདྲའི་མཚན་མཁན་ལྟ་ཉན་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་བ། དཔེ་དེ་ནང་བཞིན་བྱས་ནས་སློབ་དཔོན་ཟླ་བ་གྲགས་པ་སྐུ་འཁྲུངས་པའི་སྐབས་ལ་མཚན་མཁན་དེ་འདྲ་ལྟ་ཡོང་དུས་ག་ལ་དེ་ནི་མཚན་མཁན་དེ་གིས་མཚན་ལྟ་ཉན་དེ་གིས། མཚན་མ་ལྟ་ཉན་དེ་གིས་དེ་ནས་ཡབ་ཡུམ་གཉིས་ལ་ག་རེ་ཞུས་རེད་ཟེར་ན། ད་དེ་འདྲ་བའི་བུ་དེ་སྤྲུལ་པའི་བུ་སྤྲུལ་པ་ཅིག་རེད་འདུག་རེད་བ། དེ་ནས་ཅིག་གི་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་སངས་རྒྱས་ཀྱི་བསྟན་པའི་གི་ཕྱོགས་ལ་ཡ་ད་རབ་ཏུ་བྱུང་ཐུབ་པ་ཡིན་ན་བསྟན་འཛིན་ཆེན་པོ་ཅིག་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཅིག་ཡོང་ས་རེད་བྱས་ནས་དེ་ནས་ལུང་བསྟན་གནང་བ་རེད། ལུང་བསྟན་གནང་བ་ནང་བཞིན་དེ་ནས་ཡབ་ཡུམ་གཉིས་ཀྱིས་ཡང་བཀའ་འཁྲོལ་ནས་དེ་ནས་ནཱ་ལེནྡྲ། ནཱ་ལེནྡྲ་དེ་དུས་ནཱ་ལེནྡྲ་ལ་ཕེབས་ཤག་སློབ་དཔོན་ད་ཟླ་བ་གྲགས་པ་དེའི་མཚན་སྔོན་མ་ཁོ་རང་ཁྱིམ་ལ་བཞུགས་པའི་སྐབས་ལ་མཚན་ག་རེ་ཧ་གོ་མི་འདུག་ད་དེ་ཡིན་དུས་ཁོ་རང་ནཱ་ལེནྡྲ་ལ་ཕེབས་བྱས་ནས་ནཱ་ལེནྡྲ་ལ་དེའི་སྐབས་ལ་ཡང་མཁན་པོ་དེ་མཁན་པོ་ཟླ་བ་མགོན་པོ་ཞུ་ཡ་ཅིག་འདུག་ཟླ་བ་མགོན་པོ་ད་ཅིག་ནཱ་ལེནྡྲའི་མཁན་པོ་རེད་ཤག་ད་ཁོང་སྐུ་མདུན་ལ་ཕེབས་བྱས་ནས་ཁོང་སྐུ་མདུན་ནས་ཡང་རབ་ཏུ་བྱུང་བའི་སྡོམ་པ་དེ་འདྲ་ཞུས་པའི་སྐབས་ལ་ཡང་ད་མཚན་དེ། དེ་ནས་ཟླ་བ་མགོན་པོ་ཟེར་མཁན་པོ་དེ་ཡིན་ཙང་ཁོ་རང་གི་མཚན་ནས་བྲལ་བྱས་ནས་དེ་ནས་སློབ་དཔོན་ད་ལྟ་ཁོང་གི་མཚན་ལ་ཡང་ཟླ་བ་གྲགས་པ། རབ་བྱུང་གི་མཚན་ལ་ཟླ་བ་གྲགས་པ་བྱས་ནས་མཚན་གསོལ། དེ་ནས་རིམ་པས་བྱས་ནས་ད་ནར་ཡར་སོང་ཡོང་དུས་ག་ལ་དེ་ནས་བསྙེན་རྫོགས་དེ་ཚོ་བསྒྲུབས། དེ་ནས་སློབ་སྦྱོང་དེ་ཚོ་གནང་ཡོང་དུས་མདོ་སྔགས་ཀུན་ལ་སྦྱངས། དེ་ནས་དེའི་སྐབས་ལ་ཡང་ད་རྣམ་ཐར་ནང་བྱས་པས་ན་དེའི་སྐབས་ལ་མགོན་པོ་ཀླུ་སྒྲུབ་བཞུགས་པའི་སྐད་ཆ་བཤད་ཀྱི་འདུག་མགོན་པོ་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཡོད་རེད་བ། འོ་མགོན་པོ་ཀླུ་སྒྲུབ་བཞུགས་ཡོད་པའི་སྐད་ཆ་བཤད་ཀྱི་འདུག་དེའི་སྐབས་ལ་ཡང་མགོན་པོ་ཀླུ་སྒྲུབ་སྐུ་མདུན་ནས་ཡང་ད་ཟབ་རྒྱས་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ཚོ་ཞེ་པོ་ཅིག་གསན། དེ་ནས་མདོ་སྔགས་ཡོངས་སུ་རྫོགས་པ་གསན་བྱས་ནས་དེ་ནས་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས་པའི་ལོ་རྒྱུས་འདུག་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས། དེ་ནས་ནཱ་ལེནྡྲ་མཁས་པ་ཆེན་པོ་ཕེབས་པའི་སྐབས་དེ་ལ་དེ་ནས་ནཱ་ལེནྡྲ་བཞུགས་སྡོད་དུས་ག་ལ་སྔོན་མ་ང་ཚོ་རྗེ་བཙུན་དེ་ཡོད་བ། རྗེ་བཙུན་ག་རེ་ཟེར་བ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་རྣམ་ཐར་བཤད་ཡོད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་ནཱ་ལེནྡྲ་བཞུགས་པའི་སྐབས་ལ་ཡང་རྟོགས་པ་མཐོན་པོ་ཕེབས་པའི་སྐབས་ལ་ཡང་དེ་ནས་སྤྱོད་པ་དེ་གཅིག་གིས་ཞལ་ལག་མཆོད་གཉིད་ཁུག་དེ་ནས་ག་རེ་ཟེར་བ་རེད། གསང་སྤྱོད་ནང་ལ་ཕེབས་ཡ་དང་དེ་མ་གཏོགས་མེད། དེ་ཉིད་འདུ་ཤེས་གསུམ་པ་ཟེར་མིང་བཏགས་བྱས་ནས་གནས་དབྱུང་ལ་བཏང་ཡག་གི་དཔེ་ཐབས་ཤེས་པའི་ལོ་རྒྱུས་བཤད་ཡོད་བ། དཔེ་དེ་ནང་བཞིན་བྱས་ནས་སློབ་དཔོན་ཟླ་བ་གྲགས་པ་ཡང་དེ་འདྲ་བྱུང་ཤག་སློབ་དཔོན་ཟླ་བ་གྲགས་པ་དེ་འདྲ་གིས་ནཱ་ལེནྡྲ་ལ་ཡང་ད་མཁས་གྲུབ་ཆེན་པོ་ཆགས། མཁས་པ་ཆེན་པོ་ཆགས། འོ་ད་དེ་ནས་རྟོགས་པ་མཐོན་པོ་ཕེབས་པའི་སྐབས་དེ་ལ་ཡང་དེ་ནས་ཅིག་གི་ཐུགས་དམ་ལ་བཞུགས། ད་ཅིག་གི་ཉམས་རྟོགས་ཉམས་ལེན་གནང་བཞུགས་པའི་སྐབས་དེ་ལ་དེ་ནས་ཅིག་གི་ཞལ་ལག་མཆོད་དེ་ཉིད་བཟོ་རེད་རེད་བ། དེ་ནས་ལས་ཀ་མེད་པའི་བཟོ་རེད། དེ་ནས་ཅིག་གི་དགེ་འདུན་དམངས་ཀྱི་ལས་ཀ་ཡང་མ་བྱས། དེ་ནས་དཔེ་ཆ་ཡང་སློབ་སྦྱོང་མ་བྱས་པའི་བཟོ་རེད། དེ་འདྲས་ཅིག་གི་ད་གྲྭ་པ་དཀྱུས་མ་སོགས་དེ་འདྲས་མཐོང་གི་ཡོད་རེད། ཡིན་ནའི་ཁོ་རང་དུས་རྟག་ཏུ་ཉམས་ལེན་གནང་ཞིང་རྟོགས་པ་མཐོན་པོ་ཕེབས་དེ་ཉིད་ཅིག་རེད་ཤག་བྱས། དེ་འདྲས་ཡིན་དུས་ད་དེ་ནཱ་ལེནྡྲ་ནང་ལོགས་ལ་སོ་སོ་སྐྱེ་བོ་མང་པོ་ཡོང་གི་རེད་བ། གྲྭ་པ་དཀྱུས་མ་མང་པོ་ཡོང་གི་རེད་བ། གྲྭ་པ་ད་སོ་སོ་སྐྱེ་བོ་གི་གྲྭ་པ་མང་པོ་ཡོང་གི་རེད་བ། དུས་ཚོད་ཀྱི་མཐོང་སྣང་ལ་སློབ་དཔོན་ཟླ་བ་གྲགས་པ་དེ་ད་དེ་འདྲས་བཞག་པས་ན་ཡག་པོ་མི་འདུག་བྱས་ནས་ཁོ་རང་ཚོ་ནང་ཁུལ་ལ་ཞེ་པོ་ཅིག་ཕར་ཟིང་ཆ་འདྲ་པོ་བྱུང་བྱས་ནས་སློབ་དཔོན་ཟླ་བ་གྲགས་པ་ཟེར་ཟླ་བ་གྲགས་པ་ཟེར་མ་ཕེབས་པས་ན་དེ་སྔོན་མ་ནས་མུ་སྟེགས་པ་རེད། ད་ང་ཚོ་ལ་གནོད་འཚེ་བྱེད་ས་རེད། དེ་བྱས་ཕར་གནས་དབྱུང་བཏང་དགོས་ཀྱི་འདུག་ང་ཚོ་དགོན་པ་བཞག་པས་ན་དེ་ལས་ཀ་ནི་བྱེད་ཀྱི་མི་འདུག་ཟ་བསྡད་བསྡད་ཀྱི་འདུག་དེ་འདྲས་ཅིག་མ་གཏོགས་དགོས་པ་གང་མི་འདུག་བྱས་ནས་དེ་ནས་རྙོག་དྲ་མང་པོ་ཞིག་བཤད་པའི་ལོ་རྒྱུས་འདུག་ད་དེའི་སྐབས་ལ་ནཱ་ལེནྡྲ་མཁན་པོ་ཟླ་བ་མགོན་པོ་ཞུ་ཡ་དེ་གིས་ཨོ་དེ་འདྲས་མ་ཟེར་པས་གནས་དབྱུང་བཏང་ན་འགྲིག་གི་མ་རེད་ཟེར་ནས། ཁོང་ཚོ་ལ་ཕར་བསླབ་བྱ་རྒྱབ་ག་རེ་བྱས་ནས་ཡང་གསན་གྱི་ཡོད་ས་མ་རེད། ད་གྲྭ་མང་གི་ད་གྲྭ་པ་དཀྱུས་མ་འདི་ཚོ་གིས་གསན་གྱི་ཡོད་ས་མ་རེད། དེ་ཡིན་དུས་ད་མཁན་པོ་ཟླ་བ་གྲགས་ག་རེ་ཟེར་ནཱ་ལེནྡྲ་མཁན་པོ་ཟླ་བ་མགོན་པོ་ཞུ་ཡ་དེ་གིས་དཔལ་ལྡན་ཟླ་བ་གྲགས་པ་གི་ཐུགས་རྒྱུད་ཀྱི་ཡོན་ཏན་ག་རེ་ཡོད་པ་ཆ་ཚང་མཁྱེན་གྱི་ཡོད་རེད། ད་དེ་རྦད་དེ་བསམ་གྱིས་མི་ཁྱབ་པ་ཡིན་པ་མཁྱེན་གྱི་ཡོད་རེད། བྱས་ཡིན་ན་ཡང་དམངས་ཀྱིས་མཁྱེན་གྱི་མེད་པ་ཡིན་དུས་ད་ཐབས་ཤེས་ཟད་ནས་དམངས་ཀྱི་མི་དམངས་ཀྱིས་ད་ཁ་མ་ཉན་དུས་ཐབས་ཤེས་ཟད་ནས་དེ་ནས་མཁན་པོ་ཟླ་བ་མགོན་པོ་ཟླ་བ་གྲགས་པ་སྐུ་མདུན་ལ་ཕེབས་ནས་ད་ཁྱེད་རང་དེ་འདྲས་མ་བྱེད། དགོན་པའི་གི་ལས་ཀ་བྱེད་དགོས་རེད། ནཱ་ལེནྡྲ་ལས་ཀ་བྱེད་དགོས་རེད། ཁྱེད་རང་ད་ལྟ་དེ་ནཱ་ལེནྡྲ་ལས་ཀ་ག་རེ་བྱེད་དགོས་ཟེར་ན། ད་ཁྱེད་རང་གཉེར་པ་འདྲ་བོ་བྱེད་དགོས་རེད། གཉེར་པ་དེ་ད་སེམས་ཅན་འཚོ་གཉེར། ང་ཚོ་ཡིན་ན་ད་ནཱ་ལེནྡྲ་དེ་དུས་ག་ལ་སེམས་ཅན་དེ་འདྲའི་འཚོས་བྱས་ནས། དེ་ནས་སེམས་ཅན་བ་ཕྱུགས་འདྲ་བོ་དེ་འདྲའི་ཡོད་ས་རེད། བ་ཕྱུགས་དེ་འདྲའི་ཉར། དེ་ཚོ་གི་འོ་མ་བཞོས། དེ་ནས་དགེ་འདུན་མང་ལ་ཡང་འོ་མ་དེ་འདྲའི་ཕུལ། དེ་འདྲའི་གསོ་སྐྱོང་བྱེད་དགོས་ཟེར་བ་དང་། གསོ་སྐྱོང་བྱེད་ཡག་གི་ད་དགོན་པ་སྤྱི་ལ་ཡང་བ་ཕྱུགས་དེ་འདྲ་ཡོད་ས་རེད་བ། དེ་ཡིན་དུས་བ་ཕྱུགས་འཚོ་གཉེར་བཏང་བྱས་ནས། ཁྱེད་རང་བ་ཕྱུགས་འཚོ་བར་རྒྱུགས། ཁྱེད་རང་གཉེར་པ་བྱེད། ཁྱེད་རང་གཙོ་བོ་འདྲ་བོ་བྱེད། ད་ཁྱེད་རང་འོག་ལ་ལས་ཀ་བྱེད་མཁན་གྱི་མང་པོ་བཏང་དགོས་བྱས་ནས། ཉི་མ་གྲགས་པ་ལ་སོགས་པ་ད་དེ་འདྲ་བཏང་འདུག་བ། བཏང་ཡོང་དུས་ནམ་ཞིག་དེ་ནས་ད་ག་རེ་ཟེར་བ། དེ་གཉེར་པ་བཏང་ཡོང་དུས་ག་ལ་ད་ནཱ་ལེནྡྲ་ནང་ལོགས་ལ་ཡོད་བསྡད་ཡག་གི་གྲྭ་མང་ཚོ་མཁྱེན་གྱི་ཡོད་རེད་བ། འོ་ད་མཁན་པོ་ཟླ་བ་མགོན་པོ་གིས་ཟླ་བ་གྲགས་པ་ད་ཅིག་གི་གཉེར་པ་བསྐོས་ནས་ལས་ཀ་བསྐོས་ཡོད་པ་བཏང་ཡོང་དུས། ད་ལྟ་འོ་ད་ག་རེ་བྱེད་ཀྱི་འདུག་ལྟ་གི་ཡིན་བྱས་ནས། ཁོ་ཚོ་ད་ག་དུས་ཡིན་ནས་ནམ་རྒྱུན་དགའ་གི་ཡོད་མ་རེད། མ་དགའ་དུས་ད་ག་རེ་བྱེད་ཀྱི་འདུག་བྱས་ནས་ལྟ་བསྡད་ཡག་སྐབས་དེ་ལ། དེ་ནཱ་ལེནྡྲ་ད་ག་རེ་ཟེར། སློབ་དཔོན་ཟླ་བ་གྲགས་པ། ད་ཅིག་གཉེར་པ་བསྐོས་ཚར་བ། དེ་ནས་སེམས་ཅན་དེ་ཚོ་ནི་ཕར་རྩྭ་བཟང་ས་དང་དེ་འདྲ་ཡང་རི་དང་དེ་འདྲ་ཡོད་ས་རེད། འོ་དེའི་ཕྱོགས་ལ་ཡང་བཏང་བཞག་དེ་ནས་ཁོ་རང་གི་རོགས་པ་ཉི་མ་གྲགས་པ་རེད། ད་ཉི་མ་གྲགས་པ་ལ་སོགས་པ་ཁ་ཤས་ཡོད་ས་རེད་བ། དེ་ཡིན་དུས་ད་ནཱ་ལེན་ག་རེ་ཟེར། སློབ་དཔོན་ཟླ་བ་གྲགས་པ་གིས་སེམས་ཅན་ཡང་རིའི་སྒང་ལ་རྩྭ་ཟ་ག་བཏང་ཤོག་རེད། ཡིན་ནའི་ད་མར་སེམས་ཅན་འཚོ་ས་འདྲ་བོ། ད་སེམས་ཅན་བཅུག་ས་འདྲ་བོ། ང་ཚོ་ནི་བོད་ན་ར་བ་འདྲ་བོ་ཡོད་རེད་བ། སེམས་ཅན་བཅུག་ས་གི་ར་བ་དེ་འདྲ་ཡོད་རེད་བ། དེ་འདྲ་མེད་ཡོད་རེད་བ། ད་ར་བ་དེ་འདྲ་ཡོད་དུས་དེ་ཚོ་ནང་ན་མ་ཡོད་མ་རེད། སེམས་ཅན་རིའི་སྒང་ལ་རྩྭ་ཟ་བཏང་ཡིན་དུས་ད་གྲྭ་མང་གིས་ལྟ་གི་ཡོད་རེད། ད་སེམས་ཅན་ནི་རིའི་སྒང་འདུག་ད་ག་རེ་བྱེད་ཀྱི་འདུག་ང་ཚོ་ལ་ཡ་ཅིག་ནཱ་ལེནྡྲ་ནང་ལོགས་ལ་ཞབས་ཕྱི་ཡག་པོ་ག་འདྲས་ཞུ་གི་འདུག་བྱས་ནས་ལྟ་གི་ཡིན་བྱས་ནས་གྲྭ་མང་སོགས་ཀྱིས་ལྟ་བསྡད་ཡོད་ས་རེད། དེ་ནས་ནཱ་ལེནྡྲ་ད་ག་རེ་ཟེར། ཟླ་བ་གྲགས་པ་གིས་ད་ལྟ་སྐབས་སུ་བབ་པ་འབྲེལ་བ་ཡོད་པ་དེ། དེ་ནས་དེ་རེད། ག་རེ་ཟེར། རི་མོ་བྲིས། རྩིག་པ་ལ་རི་མོ་བྲིས། བ་ཕྱུགས་ཀྱི་རི་མོ་བྲིས། བ་ཕྱུགས་དེ་ཡང་དཔེ་དེ་འོ་མ་བཞོ་ཡ་ཡོད་རྒྱུ། བ་ཕྱུགས་དེ་འདྲའི་གི་རི་མོ་བྲིས་བྱས་ནས། དེ་ནས་སློབ་དཔོན་ཟླ་བ་གྲགས་པ་གིས་རི་མོ་བྲིས་བཞིན་རྒྱུ་གི་བ་ཕྱུགས། ད་བ་ཕྱུགས་ཕ་གི་རི་མོ་བྲིས་བཞིན་དུ་འོ་མ་ཡོད་དེ་ཉིད་བཞོ་ཡ་ཡོད་དེ་ཉིད་དེ་འདྲ་བྲིས་འདུག་བྲིས་ཡིན་དུས་དེ་ནས་ཟླ་བ་གྲགས་པ་གིས་དེ་ནས་འཐེན་ནས་ད་བཞོས་ནས། རི་མོ་བྲིས་པའི་བ་ཕྲུ་མ་འོ་མ་བཞོས་ནས། འོ་མ་གི་ཆ་ཚང་བཞོས། དེ་ནས་ཕར་སྤྲད་དགོས་ས་སྤྲད། དེ་ནས་ཉི་མ་གྲགས་པ་གིས་ཕར་ད་ཅིག་གི་ཁ་སང་སྟོབས་བཟང་། ཁ་སང་ང་ཚོ་ནི་སྟོབས་བཟང་ཟེར་གི་ར། གཉེར་ཁང་དེ་འདྲའི་ནང་ཕར་སྤྲད་ཡ། དེ་ནས་ཉི་མ་གྲགས་པ་རྟག་པར་གི་འོ་མ་སྐྱེལ་ག་འགྲོ་དགོས་ཀྱི་འདུག་ད་ཟླ་བ་གྲགས་པ་གིས་ཕ་གི་སེམས་ཅན་ནི་རི་སྒང་ལ་ཡོད་རེད། རྩྭ་ཟ་དེ་ཡོད་རེད། དེ་ནས་རི་མོ་བྲིས་པའི་ཕར། རི་མོ་བྲིས་བཞིན་རྒྱུ་གི་བ་ཕྲུ་མ། བ་ཕྲུ་མ་ཟེར་དུས་ཕར་འོ་མ་བཞོ་ཡ་དེ་འདྲ་བྲིས། དེ་ནས་ཞུས་དེ་དུས་ག་ལ། དེ་ནས་ཉི་མ་ཞིག་ཉི་མ་གྲགས་པ་ཟེར་དུས་ཟླ་བ་གྲགས་པའི་རོགས་པ་རེད་བ། ལས་ཀ་བྱེད་མཁན། ཕར་ཚུར་སེམས་ཅན་གྱི་རོགས་པ་བྱེད་ཡ་དང་། དེ་ནས་འོ་མ་ཕར་སྐྱེལ་ཚུར་སྐྱེལ་བྱེད། ཕར་སྐྱེལ་ཚུར་སྐྱེལ་བྱེད་དགོས་ཡ་དེ་འདྲའི་རོགས་པ་བྱེད་མཁན་གཙོ་བྱེད་ཡིན་དུས་ག་ལ། ནམ་ཞིག་ཉི་མ་གྲགས་པ་ཡང་དོགས་པ་ཟ་འདུག་ག་རེ་རེད། ང་གཉིས་ཀྱི་སེམས་ཅན་ནི་རིའི་སྒང་ལ་ཡོད་རེད། རྩྭ་ཟ་དེ་ཡོད་རེད། ཟླ་བ་གྲགས་པ་གིས་ད་འོ་མ་དེ་སྦས་སྦས་ལུག་ལུག་ཞེ་པོ་ཅིག་ཁྱེར་ཡོང་གི་འདུག་ག་རེ་ན་བསམ་བྱས་ནས། ཁོ་ཚོ་ཁོ་རང་ཉི་མ་གྲགས་པ་ཁོ་རང་གིས་གསང་བ་བྱས་ནས་ཡ། ཟླ་བ་གྲགས་པ་བཞུགས་ས་ལ་ལྟ་ཡིན་ཟེར་བ། ལྟ་ཡོང་དུས་ག་ལ་ཟླ་བ་གྲགས་པ་ཕ་གིའི་རྩིག་པ་ཅིག་སྒང་ལ་རི་མོ་བ་ཕྱུགས་མ་འོ་མ་ག་རེ་ཟེར་ཡོད་རྒྱུ་ཅིག་བྲིས་བྱས་ནས་བཞོ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་གསང་བ་ཞིག་བསྡད་དེ་རེད། ད་ཉི་མ་གྲགས་པ་གིས་གསང་བ་ཞིག་བསྡད་དེ་དུས་ག་ལ། དེ་ནས་ནམ་ཞིག་ནཱ་ལེནྡྲ་གི་གྲྭ་པ་དེ་ཚོ་གིས་ག་རེ་རེད། ཁྱེད་རང་གཉིས་འོ་མ་ནི་སྦས་སྦས་ལུག་ལུག་ཁྱེར་ཡོང་གི་འདུག་འོ་མ་རྫོགས་མཐའ་མེད་པ་ཁྱེར་ཡོང་གི་འདུག་བ་ཕྱུགས་སེམས་ཅན་དེ་ཚོ་ནི་ཡར་རིའི་སྒང་ལ་རྩྭ་ཟ་བསྡད་བསྡད་ཤག་ག་རེ་རེད་ལབ་དུས་ག་ལ། ད་ཉི་མ་གྲགས་པ་གིས་དེའི་ལན་བརྒྱབ་རེད། འོ་ཟླ་བ་གྲགས་པ་གིས་རི་མོ་བྲིས་པའི་བ་ཕྲུ་མ་དེ་འདྲས་ལ་འོ་མ་བཞོས་ནས་ང་ཚོ་ད་དགེ་འདུན་མང་ལ་ཡར་ཕུལ་ཡ་རག་པ་རེད་ཞུས་འདུག་བ། ཞུས་དུས་ག་ལ་ཡར་ཁྱབ་བྱས་ནས། དེ་ནས་མཁན་པོ་ཟླ་བ་མགོན་པོ་ཟེར། ད་ལྟ་འདི་ཟླ་བ་གྲགས་པ་གི་རབ་བྱུང་གི་མཁན་པོ་ཡོད་རེད་བ། ཟླ་བ་མགོན་པོ། འོ་ད་ག་རེ་ཟེར། ནཱ་ལེནྡྲ་མཁན་པོ་རེད། ཁོང་གིས་གསན་ནས་དེ་ནས་ཁོང་གིས་བསྔགས་བརྗོད་གནང་ཡོད་རེད། འོ་ད་སེམས་ལ་དབང་ཐོབ་པའི་ཟླ་བ་གྲགས་པ་གིས་རི་མོ་བྲིས་པའི་བ་ཕྲུ་མ་ལ་འོ་མ་བཞོས་པ་དེ་ངོ་མཚར་ཆེན་པོ་རེད་བྱས་ནས་བསྔགས་བརྗོད་ཞིག་གནང་ཡོད་རེད། ད་དེ་ད་ལྟ་དབུ་མ་འཇུག་པ་བརྩམས་ཡ་དེ་དེ་འདྲས་ཞིག་བརྩམས་པ་རེད། རི་མོ་ཅིག་བྲིས་བཞིན་རྒྱུ་བ་བྱེད་ཡོད་རེད་བ། དེ་ནས་འོ་མ་བཞོ་གི་བཞོ་གི་བཞོ། དེ་ནས་དབུ་མ་འཇུག་པ་སེམས་བསྐྱེད་བཅུད་ཀྱི་བདག་ཉིད་ཅན། ད་སེམས་བསྐྱེད་བཅུ་ཡོད་རེད། དེ་གི་འབྲས་བུའི་སྐབས་བྱས་ནས་11་འདྲ་བོ་ཅིག་ཡོད་རེད། དཔེ་ཆ་ལེ་ཚན་འདྲ་བོ་11་འདྲ་བོ་ཅིག་འོ་དེ་འདྲས་ཀྱི་ལེ་ཚན་11་འདྲ་བོ་ཡོད་དེ་ཡང་དབུ་མ་འཇུག་པ་དེ། ད་དེ་འདྲས་ཀྱི་རི་མོ་བྲིས་པའི་བ་ཕྲུ་མ་ལ་འོ་མ་བཞོས་པ་བཞོ་གི་བཞོ་གི་ལ་བརྩམས་བཞག་པ་ཅིག་རེད་དོ། འོ་ད་དེ་ཡན་ཆད་ཀྱི་ཁ་ཐུག་ཁོ་རང་འབྲེལ་བ་ཡོད་པ་དེ་རེད། དེ་ཡིན་དུས་ད་བྱས་ཙང་ད་ད་ལྟ་དེ་ཟླ་བ་གྲགས་པ་ཟེར་ཡ་དེ་དེ་འདྲས་ཅིག་གི་ནཱ་ལེནྡྲ་ལ་ཕེབས་བྱས་ནས་མཁས་པ་ཆེན་པོ་ཆགས་ཡ་དེ་གཙོ་བོ་དེ་དཔེ་དེ་ག་རེ་ཟེར་བ་རེད། ད་ཟླ་བ་གྲགས་པ་དེ་དཔེ་དེ་དག་པའི་ཞིང་ཁམས་ལ་ཡང་ཞིང་ཁམས་ཅིག་ལ་དག་པའི་ཞིང་ཁམས་ཅིག་ནས་བྱང་ཆུབ་སེམས་དཔའ་ཅིག་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་གིས་དམིགས་སུ་བཀར་ནས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དགོངས་པ་གསལ་བར་བྱེད་ཡག་ཆེད་དུ་ཕེབས་བསྡད་པ་ཅིག་རེད་འདུག་སྤྲུལ་པ་རང་རེད་འདུག་བ། ད་གང་ལྟར་དེ་ཟླ་བ་གྲགས་པ་དེ་ང་ཚོ་མི་ཕལ་པ་བྱས་ནས་ཡང་སྐྱེས་བསྡད་པ་མ་ཡིན་པར་སྤྲུལ་པ་རང་ཡིན་ས་རེད། མི་ཕལ་པ་ཅིག་ནཱ་ལེནྡྲ་ཕྱིན་ནས་སློབ་སྦྱོང་སྦྱངས་བྱས་ནས་མཁས་པ་ཆེན་པོ་འདི་འདྲ་ཆགས་པའི་གི་ཐད་ཀར་འདི་འདྲའི་ག་རེ་ཟེར་བ། ད་མཁས་པ་ཆེན་པོ་ཆགས་པ་ཅིག་ཡིན་ས་མ་རེད། སྤྲུལ་པ་རང་བྱས་ནས་དག་པའི་ཞིང་ཁམས་ཅིག་ནས་ དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་དཔྱིས་ཕྱིན་པ་ཅིག་དབྱེ་བ་ཕྱེ་ཡ་ཆེད་དུ་ཕེབས་པའི་གི་ད་སྤྲུལ་པ་ཅིག་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ། རྗེ་བདག་ཉིད་ཆེན་པོ་བློ་བཟང་གྲགས་པ་ཟེར་གྱི་འདུག་རྗེ་རིན་པོ་ཆེ། འོ་རྗེ་རིན་པོ་ཆེ་ལ་ཡ་ད་འཇམ་པའི་དབྱངས་ཀྱིས་ད་བུ་ལ་ཡ་ག་རེ་གསུངས་རེད་ཟེར་ན། ད་ཁྱེད་རང་གིས་དབུ་མའི་ལྟ་བ་ལྟ་དགོས་རེད། དབུ་མའི་ལྟ་བ་ལྟ་ཡག་གི་གཞུང་དེ་ཡང་སློབ་དཔོན་ཟླ་བ་གྲགས་པ། ཟླ་བ་གྲགས་པའི་གཞུང་ལ་བལྟས་པས་ན་ནོར་བ་འཁྲུལ་བ་ཁྱོན་ནས་མེད། ཟླ་བ་གྲགས་པ་ཟེར་ཡ་དེ་དག་པའི་ཞིང་ཁམས་ཅིག་ནས་བྱང་ཆུབ་སེམས་དཔའ་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་གིས་བསམ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་དབྱེ་བ་ཕྱེ་ཡ་ཆེད་དུ་ད་གསལ་བར་བྱེད་ཡ་ཆེད་དུ་ཕེབས་བསྡད་པ་ཅིག་རེད། དེའི་གཞུང་ལུགས་ལ་བལྟ་དགོས་རེད་བྱས་ནས། རྗེ་རིན་པོ་ཆེ་རང་ལ་རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་རང་གིས་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་མགོན་པོ་ཟླ་བ་གྲགས་པ་ཟེར་ཡ་དེ་ཕལ་ཆེར་དེ་ཡག་གི་དག་པའི་ཞིང་ཁམས་ཅིག་ནས་བྱང་ཆུབ་སེམས་དཔའི་སྤྲུལ་པ་ཅིག་རེད་འདུག་དེ་ཡིན་དུས་ང་ཚོ་གི་ནཱ་ལེནྡྲ་ནང་ལོགས་ལ་མང་ཆེ་ཅིག་གི་ད་མི་ཕལ་པ་ད་མཐོང་ཅིག་ང་ཚོ་ནང་བཞིན་བྱས་ནས་ཡ་ཕལ་པ་ཅིག་སླེབས་རེད་པའི་བཟོ་འདྲ་ཅིག་སྣང་བ་ཤར་གི་ཡོད་ས་རེད་བ། དེ་འདྲ་བྱས་ནས་ད་དཔེ་ཡག་གི་ཐབས་ཤེས་བྱས་ཡིན་དུས་རྦད་དེ་མི་ཕལ་པ་རང་བརྩིས་བྱས་ནས། རེད་བ། ད་ནི་མཁན་པོ་ཟླ་བ་མགོན་པོ་གིས་མཁྱེན་གྱི་ཡོད་རེད། ད་དེ་ཚོ་ཉམས་རྟོགས་ག་འདྲས་ཡོད་མེད་དང་། རྟོགས་པ་ག་འདྲས་འཁྲུངས་ཡོད་མེད་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་བདག་པོ་ཡག་པོ་སྐྱོན་བྱས་ནས་མཐའ་མ་དེ་ནང་དེ་འདྲས་བཞག་དགོས་པའི་རྒྱུ་མཚན་དགོས་པ་མང་པོ་ཞིག་ཟེར་བྱས་ནས། ག་རེ་ཟེར་བ་ད་བ་ཕྱུགས་འཚོ་མཁན་བཞག་དགོས་པའི་རྒྱུ་མཚན་དེ་མཁན་པོ་ཟླ་བ་མགོན་པོ་ཟེར་གྱི་ཡོད་རེད། འོ་འདི་གཅིག་གིས་མངོན་སུམ་གྱིས་གཟིགས་བྱས་ནས་དེ་འདྲས་བཞག་རྒྱུ་ཅིག་ཡིན་ས་རེད་བ། འོ་དེ་འདྲས་ཅིག་རེད། ད་དེ་དབུ་མ་འཇུག་པ་ཟེར་གྱི་བསྟན་བཅོས་དེ། རྩོམ་པ་པོ་དེ་ད་ལྟ་སྐབས་སུ་བབ་དབུ་མ་འཇུག་པ་དེ་དང་འབྲེལ་བ་ཡོད་དེ་ཉིད་ད་ལྟ་དེ། འོ་དེ། ལོ་རྒྱུས་འདྲ་བོ་བསྡུས་བསྡུས་འདྲ་བོ་ཞུས་ན་འདི་རེད། རེད་བ། འོ་དེ་བྱས། ད་དབུ་མ་འཇུག་པ་ཟེར་དུས་ག་ལ་གཙོ་བོ་ང་ཚོ་ནམ་རྒྱུན་དབུ་མ་པའི་གཞུང་དབུ་མའི་གཞུང་ནང་ལོགས་ལ་གྲགས་པ་ཆེ་ཤོས་གཅིག་གིས་ད་དབུ་མའི་གཞུང་དེ་ལ་ནམ་རྒྱུན་ཡོངས་གྲགས་བྱས་ན་རྩ་མཆོག་བཞི་གསུམ་ཟེར་གྱི་ཡོད་རེད། རྩ་བ་ཤེས་རབ་དང་བཞི་བརྒྱ་པ་དང་དབུ་མ་འཇུག་པ་ཟེར་གྱི། ད་དེ་དབུ་མ་པའི་གཞུང་ནང་ལོགས་ལ་ད་དབུ་མའི་གཞུང་ད་གཅིག་གི་གཞུང་གི་རྨང་གཞི་འདྲ་བོ་ད་དེ་ཚོ་ཆགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ། དབུ་མ་འདི་ནས་ག་རེ་ཟེར་བ་རེད། ཨཱརྱ་དེ་བ་གིས་མཛད་པའི་དབུ་མ་བཞི་བརྒྱ་པ། མགོན་པོ་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ་ཟེར། ད་དེ་གསུམ་པོ་དེ་ད་སངས་རྒྱས་ཀྱི་བཀའ་ཡི་དགོངས་འགྲེལ་ད་དཔེ་དེ་ཕུལ་དུ་བྱུང་བ་དེ་དེ་གསུམ་ཆགས་བསྡད་ཡོད་རེད། ད་དེ་གསུམ་དེ། བཀའ་ཡི་དགོངས་འགྲེལ་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱིས་བཀའ་རིམ་པ་གསུམ་བསྐུར་གནང་ཡོད་རེད་བ། ད་ཆུང་འཁོར་ལོ་དེ་ཕྱེ་བས་ན་འཁོར་ལོ་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་འཁོར་ལོ་རིམ་པ་གསུམ་བསྐུར་གནང་ཡོད་རེད་བ། འཁོར་ལོ་དང་པོ་དེ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུངས། འཁོར་ལོ་གཉིས་པ་དེ་བྱ་རྒོད་ཕུང་པོ་རི་ལ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཏེ་ད་བདེན་པར་མེད་པ་གཏན་ལ་འབེབས་པའི་ཆོས་འཁོར་གསུངས། འཁོར་ལོ་ཐ་མ་དེ་ཡངས་པ་ཅན་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས་ནས་ཆོས་འཁོར་རིམ་པ་གསུམ་གསོལ་ཆོས་འཁོར་རིམ་པ་གསུམ་བསྐོར་བའི་ནང་ནས་ཆེས་ཕུལ་དུ་བྱུང་བ་དེ་ད་འཁོར་ལོ་བར་པ་དེ་ཆགས་བསྡད་ཡོད་རེད། བྱ་རྒོད་ཕུང་པོ་རི་ལ་གསུངས་པའི་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ཆགས་བསྡད་ཡོད་རེད། ད་མཚན་ཉིད་མེད་པའི་ཆོས་འཁོར་དེའི་བཀའ་ཡི་དགོངས་འགྲེལ་གཙོ་བོ་བྱེད་མཁན་དེ་ད་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བའི་གི་ད་གཞུང་དེ་མདོ་ཀུན་ལས་བཏུས་པ་དང་རིགས་པའི་འཁོར་ལོ་སྒྲུབ་པ་རིགས་ཚོགས་དྲུག་ཟེར་གྱི། དེའི་ནང་ནས་རིགས་པའི་ཕྱི་མོ་འདྲ་བོ་དེ་རྩ་བ་ཤེས་རབ་ཆགས་བསྡད་ཡོད་རེད། ད་རྩ་བ་ཤེས་རབ་ཀྱི་འགྲེལ་བ་འདྲ་བོ་དེ་དོན་འགྲེལ་དང་ཚིག་འགྲེལ་མང་པོ་ཡོད་པའི་ནང་ནས་དོན་གྱི་འགྲེལ་བ་དེ་ད་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་བ་བུདྡྷ་ག་རེ་ཟེར་མ་རེད། དོན་གྱི་འགྲེལ་བ་དེ་ད་ནི་ཁོ་རང་གི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པ་རེད། དབུ་མ་བཞི་བརྒྱ་པ། དེ་ནས་སློབ་དཔོན་ག་རེ་ཟེར་བ་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དེ་དབུ་མ་རྩ་བ་ཤེས་རབ་ཀྱི་དོན་འགྲེལ་ཆགས་བསྡད་ཡོད་རེད། ད་དེ་གསུམ་པོ་དེ་ད་གཞུང་ག་རེ་ཟེར་བ་ད་དབུ་མ་པའི་གཞུང་ད་ཅིག་གི་རྩ་ཆེ་ཤོས་འདྲ་བོ་ཅིག་རེད་བ། ད་ཅིག་གི་གཞི་བཅོལ་ས་འདྲ་བོ་ད་དེ་ནམ་རྒྱུན་རྩ་མཆོག་བཞི་གསུམ་ཟེར་གཅིག་བྱས། དེ་ནས་དེའི་སྒང་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ཚིག་གསལ་ཟེར་གཅིག་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་བུདྡྷ་པཱ་ལི་ཏ། འོ་དེ་དུས་ཚོད་དེ་ད་དབུ་མ་པའི་གཞུང་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་རྗེ་བདག་ཉིད་ཆེན་པོ་ཡང་ད་དབུ་མ་པའི་གཞུང་ལྟ་ཡོང་དུས་དེ་བཞི་པོ་ལྟ་གི་ཡོད་རེད་ད། རེད་བ། རྩ་བ་ཤེས་རབ་བྱས། བཞི་བརྒྱ་པ་བྱས། བུདྡྷ་པཱ་ལི་ཏ་བྱས། དེ་ནས་ཚིག་གསལ་དང་དེ་ནས་དོན་འགྲེལ་དབུ་མ་འཇུག་པ་དེ་བཞི་དེ་ད་དེ་གཞུང་དེ་ཚོ་ད་རྗེ་རིན་པོ་ཆེ་གི་ད་གཞུང་ནང་ལོགས་ལ་ད་ཅིག་གི་རྩིས་ཆེ་ཤོས་འདྲ་བོ་ཅིག་རྩ་ཆེ་ཤོས་འདྲ་བོ་ཅིག་དེ་ལྔ་པོ་དེ་ལྟ་གི་ཡོད་རེད་ད། རེད་བ། རྩ་བ་ཤེས་རབ་བྱས། བཞི་བརྒྱ་པ་བྱས། བུདྡྷ་པཱ་ལི་ཏ་བྱས། ཚིག་གསལ་བྱས། དབུ་མ་འཇུག་པ། དེ་ཡིན་དུས་རྩ་བ་ཤེས་རབ་ཀྱི་འགྲེལ་བ་ཡང་རྩ་ཤེ་ཊིཀ་ཆེན་མཛད། དབུ་མ་འཇུག་པའི་འགྲེལ་བ་ཡང་དགོངས་པ་རབ་གསལ་མཛད་བྱས་ནས་ད་གཞུང་དེ་ཚོ་རྦད་དེ་ད་ཅིག་གི་སངས་རྒྱས་པའི་ཆོས་ཀྱི་ག་རེ་ཟེར་བ་ད་ཤེར་ཕྱིན་གྱི་མདོ་ཡི་དགོངས་འགྲེལ་ཕྱིན་ཅི་མ་ལོག་པ་སྟོན་མཁན་མདོ་ད་གཞུང་དེ་ཚོ་གཟིགས་གནང་དགོས་པ་རེད། རེད་མ་གཏོགས་གཞན་སློབ་དཔོན་ཐོགས་མེད་དང་དབྱིག་གཉེན་དང་ཕྱོགས་གླང་དང་ཆོས་གྲགས་དང་སེང་གེ་བཟང་པོ་དང་ཞི་བ་འཚོ་དང་ད་དེ་ནས་སློབ་དཔོན་ལེགས་ལྡན་འབྱེད་དང་ད་དེ་ཚོ་གིས་མཛད་པའི་གཞུང་མང་པོ་ཞེ་པོ་ཅིག་ཡོད་རེད་བྱས། དེ་ཚོ་ལ་ཡང་ད་ཅིག་གི་དུས་ཚོད་ཅིག་གི་མོས་གུས་དང་གནང་གི་ཡོད་རེད་བྱས་ནས་རྦད་དེ་དབུ་མའི་གཞུང་རྩིས་ཆེ་བ་དང་དབུ་མའི་གཞུང་ཅིག་གལ་ཆེ་བ་དེ་ཚོ་ད་ཅིག་གི་རྩིས་གནང་གི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་གི་འདི་ཡོད་པ། ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ། ད་དྲང་ངེས་ལེགས་བཤད་སྙིང་པོ་གཤམ་དེ་ལ་ཅིག་ རྗེ་རིན་པོ་ཆེ་ཁོ་རང་གིས་དྲི་བ་ཞིག་བཀོད་གནང་བྱས་དེའི་ལན་སྐྱོན་བཞིན་པའི་རྩ་བའི་ཚིག་ཅིག་ཡོད་རེད། རྩ་ཚིག་དེ་ག་རེ་རེད་ཟེར་ན་འདི་རེད་གསུངས་འདུག་འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱི། ལེགས་བཤད་ཀུན་ལ་སྙིང་ནས་མོས་གུས་ཀྱང་། དེ་ནས་འཁོར་འདས་རྟེན་འབྲེལ་མི་བསླུའི་གཏན་ཚིགས་ཀྱིས། མཚན་འཛིན་རྨི་ལྟས་ཐམས་ཅད་འཇིག་བྱེད་པའི། ཟླ་བ་ལས་འོངས་ལེགས་བཤད་འོད་དཀར་གྱིས། བསླུ་མེད་ཀུན་ལྡན་ཚེ་རབས་འཆི་བའི་ཚེ། སངས་རྒྱས་བསྐྱངས་ཀྱི་བསྟན་པའི་ལམ་མཐོང་ནས། ཀླུ་སྒྲུབ་ལུགས་བཟང་གཙོ་བོར་མི་འཛིན་སུ་ཟེར་བྱས། ད་དེ་གི་འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱི། ལེགས་བཤད་ཀུན་ལ་སྙིང་ནས་མོས་གུས་ཀྱང་གསུང་ཡ་དེ་འཛམ་གླིང་མཁས་པའི་གི་རྒྱན་གྱུར་ནང་ལོགས་ལ་ད་ང་ཚོ་དེང་སང་ཆ་བཞག་ན་པཎ་གྲུབ་17་ཟེར་ཞིག་གསུངས་འདུག་བ། པཎ་གྲུབ་17། རྒྱལ་བ་ཡིད་བཞིན་ནོར་བུ་གིས་གསར་དུ་བཟོས་གནང་བའི་གི་པཎ་གྲུབ་17་ཟེར་ཞིག་འདུག་དེའི་ནང་ལོགས་ལ་ཡ་ད་པཎ་གྲུབ་མང་པོ་ཡོད་པའི་ནང་ནས་པཎ་གྲུབ་དེ་ཅིག་གི་དབུ་མ་པའི་གཞུང་འཛིན་མཁན་གྱི་ནང་ལོགས་ལ་ཡ་ཆ་བཞག་ན་ཅིག་གི་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་སེང་གེ་བཟང་པོ། སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་ཞི་བ་འཚོ། སློབ་དཔོན་ལེགས་ལྡན་འབྱེད། འོ་དེ་ཚོ་གཞུང་དེ་ཚོ་རྦད་དེ་གཞུང་དེ་ཚོ་ལ་ཡ་ད་རྗེ་བདག་ཉིད་ཆེན་པོ་སྙིང་ནས་མོས་གུས་ཡོད་གསུངས་རེད། མོས་པ་དང་གུས་པ་དང་དད་པ་ཡོད། ཁྱེད་རྣམ་པ་ཚོ་གིས་མཛད་པའི་གི་གཞུང་ལུགས་དེ་ཚོ་སྙིང་ནས་མོས་གུས་དང་དེ་འདྲས་ཡོད། ཡིན་ན་ཡང་ཟེར་བ་ད་གཞུང་དེ་ཚོ་ལ་བརྟེན་ནས་ད་ཅིག་གི་ག་རེ་ཟེར་བ་ད་འཁོར་བ་དང་མྱང་འདས་ཀྱི་རྦད་དེ་མཐའ་དོག་པོ་འཇོག་ཡ་ཅིག་འཁོར་བའི་གི་འཁོར་བ་ཟེར་ཡ་དང་འཁོར་བའི་གི་རྒྱུ་དེ་ག་འདྲས་ཡིན་མིན་མཐའ་དོག་པོ་དེ་དེའི་ནང་ལ་བཞག་ཐུབ་མི་འདུག་གཞུང་དེ་ཚོ་ནང་གསལ་ཁ་བཏོད་མི་འདུག་གཞུང་དེ་ཚོ་ནང་གསལ་ཁ་ག་རེ་ཟེར་གཞུང་དེ་ཚོ་ནང་ལོགས་ལ་རྦད་དེ་འཁོར་བ་འཁོར་བྱེད་ཀྱི་རྒྱུ་དེ་ཚོ་རྦད་དེ་དཔྱིས་ཕྱིན་པ་ཅིག་བཞག་ཐུབ་མི་འདུག་དེ་བཞག་མ་ཐུབ་དེ་མྱང་འདས་དེ་དཔྱིས་ཕྱིན་པ་ཅིག་བཞག་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ག་ལ་དེ་ནས་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཟེར་ཡ་ཅིག་དབྱེ་བ་ཕྱེ་བྱས་ནས་རང་བཞིན་གྱིས་གྲུབ་པ་ཁས་ལེན་བདེན་པར་གྲུབ་པ་ཁས་མ་ལེན་པའི་བཟོ་འདྲ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ག་ལ་དེ་ཡིན་པ་ཡིན་ན་ད་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་འཛིན་པ་དེ་ཕར་ཞི་བར་བྱེད་ཡ་གི་རྣམ་གཞག་རྟེན་འབྲེལ་རིགས་པ་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་འཛིན་པའི་བློ་དེ་ཕར་རྩ་བ་ཉིད་ནས་ཞི་བར་བྱེད་ཡ་གི་ལམ་དེ་དེ་ཚོའི་གཞུང་ནང་སྟོན་མི་འདུག་ད་དེ་ཚོའི་གཞུང་ནང་སྟོན་ག་རེ་ཟེར་བ་ད་རང་བཞིན་གྱིས་གྲུབ་པ་རེད་ཟེར་ཡ་གི་གྲུབ་པ་དེ་གསལ་བར་བྱེད་ཡ་གི་རྟེན་འབྲེལ་རིགས་པ་དེ་གཞུང་གང་གི་ནང་སྟོན་འདུག་ཟེར་ན་སློབ་དཔོན་ཟླ་བ་གྲགས་པའི་གཞུང་ལུགས་ལ་བརྟེན་ནས་སྟོན་བཞག་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གཞུང་ལུགས་ལ་བརྟེན་ནས་སྟོན་ཡོང་དུས་ག་ལ་སློབ་དཔོན་ཟླ་བ་གྲགས་པའི་གཞུང་ལུགས་དེ་ལྟ་ཡོང་དུས་ག་ལ་རྗེ་རིན་པོ་ཆེ་ཁོ་རང་གིས་ད་རྦད་དེ་བློ་མིག་འདྲ་བོ་ཕྱེ་བྱས་ནས་དབུ་མའི་ལྟ་བ་དེ་དེ་ནས་གཞུང་དག་ལ་བརྟེན་ནས་ལྟ་བ་རྙེད་སོང་གསུང་ཡ་ཅིག་དེའི་རྗེས་ལ་ཡང་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བསྟན་པའི་གི་བུདྡྷ་པཱ་ལི་དང་མཇལ་ཡོང་དུས་ག་ལ་དེ་ནས་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་གཉིས་གོ་བ་གཅིག་གྲོགས་གཅིག་ཏུ་བྱ་བ་བྱུང་སོང་། དེ་འདྲ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གཙོ་བོ་འཛིན་ཡིན་གྱི་སྲོལ་འཛིན་ནང་ལོགས་ལ་ཡང་གཙོ་བོ་སུ་བྱེད་ཀྱི་རེད་ཟེར་ན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་དེ་གཙོ་བོ་འཛིན་གྱི་ཡིན་བྱས་ནས་ད་དྲི་བ་དྲིས་ལན་བཟོ་རེ་བྱས། དྲི་བ་དེ་རྗེ་རིན་པོ་ཆེ་རང་གིས་བཀོད། དེ་ནས་ལན་དེ་དེ་འདྲ་སྐྱོན་བཞག་པ་བྱས། ངེད་ཀྱིས་ད་ལུགས་འཛིན་ན་ཟླ་བ་གྲགས་པའི་གཞུང་ལུགས་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ལུགས། ད་དེ་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་གཙོ་བོ་གཏོང་གི་འདུག་བྱས་ནས་གསུངས་བཞག་པའི་ད་དེ་འདྲས་ཀྱི་གསུང་ཚུལ་བྱས་ཡོད་རེད། དེ་འདྲས་ཡིན་ཙང་ད་ད་ལྟ་སྐབས་སུ་བབ་པ་དབུ་མ་འཇུག་པ་དེ་མགོན་པོ་ད་རྦད་དེ་དབུ་མ་པའི་གཞུང་གཙོ་བོ་འཛིན་བྱས་ནས་རྗེ་བདག་ཉིད་ཆེན་པོ་གིས་ཡང་དབུ་མ་འཇུག་པའི་གི་འགྲེལ་བ་དགོངས་པ་རབ་གསལ་ཟེར་ཅིག་པོད་ཆེན་པོ་ཅིག་མཛད་གནང་ཡོད་རེད། དེ་འདྲས་ཡིན་ཙང་ད་ངས་དེ་འཕྲོས་བཤད་འདྲ་བོ་རེད་རེད་བ། ད་གཞུང་དེ། ད་ལྟ་ང་ཚོ་བཤད་ཡག་གི་གཞུང་དེ་ག་འདྲ་ཅིག་ཡིན་པའི་ད་ཅིག་ཞུས་པའི་སྐད་ཆ་རེད་རོ། དབུ་མའི་གཞུང་གྲགས་ཆེ་ཤོས་ཅིག་ད་དེའི་གཞུང་དེ་ལ་བརྟེན་ནས་དེ་ནས་དབུ་མའི་ལྟ་བ་རྙེད་དགོས་ཡ་ཅིག་དེ་མ་ཡིན་པའི་གི་ད་ཅིག་གི་ད་ལྟ་ཀླུ་སྒྲུབ་དང་ག་རེ་ཟེར་དེ་ཐོགས་མེད་དབྱིག་གཉེན་དང་ཕྱོགས་གླང་ཆོས་གྲགས་དང་དེ་ནས་སེང་གེ་བཟང་པོ་དང་ཀ་མ་ལ་ཤཱི་དང་ཞི་བ་འཚོ་དང་ལེགས་ལྡན་འབྱེད་དང་དེ་ཚོ་གཞུང་ལ་བརྟེན་པས་ན་ད་ལྟ་དབུ་མའི་ལྟ་བ་དཔྱིས་ཕྱིན་པ་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དབུ་མའི་གཞུང་དཔྱིས་ཕྱིན་པ་རྟོགས་པ་ལ་ངེས་པར་དུ་གཞུང་དེ་ཚོ་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱས་ནས་ངས་དེ་རིང་དབུ་མའི་གཞུང་ཆ་ནས་ག་རེ་ཟེར་བ་རེད། དབུ་མ་འཇུག་པ་ཟེར་བདམས་བྱས་ནས་མར་ཞུ་ཡས་དེ་འདྲ་ཞིག་ཡིན། དབུ་མ་འཇུག་པ། ད་དེ་ཡིན་དུས་ད་དབུ་མ་འཇུག་པ་ཟེར་ཡ་གི་བསྟན་བཅོས་ཁོ་རང་མཚན་ལ་དབུ་མ་འཇུག་པ་ཟེར་གི་འདུག་དབུ་མ་འཇུག་པ་ལབ་དུས་ག་ལ་ད་ལྟ་བསྟན་བཅོས་དེ་སེམས་བསྐྱེད་བཅུ་དང་འབྲས་བུ་ས་11་གི་བདག་ཉིད་ཅན་གྱི་གཞུང་དེ། སློབ་དཔོན་ཟླ་བ་གྲགས་པའི་རང་བཟོ་མིན་ཟེར་གྱི་ཡོད་རེད། རང་བཟོ། རང་བཟོ་བྱས་ནས་བརྩམས་མ་ཡིན་པ། གཞུང་གཅིག་ལ་ཁུངས་གཏུགས་ནས་མཛད་ཡོད། ད་གཞུང་ཁུངས་གཏུགས་ཡག་གི་གཞུང་དེ་ག་རེ་ཟེར་ན་དབུ་མ་ཟེར་དུས་ག་ལ་དབུ་མ་རྩ་བ་ཤེས་རབ། རེད་བ། དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ། ག་ས་དབུ་མ་རྩ་བ་ཤེས་རབ་དང་དབུ་མ་རིན་ཆེན་ཕྲེང་བ་དེ་གཉིས་གཉིས་ཁ་བསྐངས་ནས་དེ་ནས་གཞུང་དེ་མར་མཛད་པ་ཡིན་གསུང་ཡག་གི། མཛད་པ་ཡིན་ཙང་དེའི་བསྟན་བཅོས་ཁོ་རང་དབུ་མ་འཇུག་པ། དབུ་མ་ཟེར་དུས་ག་ལ་རྩ་བ་ཤེས་རབ་བྱས། དབུ་མ་རིན་ཆེན་ཕྲེང་བ་བྱས། དེ་ལ་ཕར་འཇུག་ལབ་དུས་ག་ལ་དབུ་མ་རྩ་བ་ཤེས་རབ་ནས་བཤད་པའི་གི་སྟོང་པ་ཉིད་དོན་དེ་དེ་ནང་མར་བཤད། རེད་བ། དབུ་མ་འཇུག་པའི་ནང་ལོགས་ལ་སྟོང་པ་ཉིད་དོན་བཤད་ཀྱི་ཡོད་རེད། ད་སྟོང་པ་ཉིད་ཀྱི་དོན་ཟབ་མོ་དབུ་མའི་སྟོང་པ་ཉིད་ཀྱི་དོན་ཟབ་མོ་དབུ་མ་སྟོང་པ་ཉིད་ཀྱི་དོན་དེ་བཤད་ཀྱི་ཡོད་རེད། དེ་བཤད་ཡ་དེ་དབུ་མ་རྩ་བ་ཤེས་རབ་ནང་མགོན་པོ་ཀླུ་སྒྲུབ་མཛད་བཞག་པ་དེ་ནས་གཞི་བཞག་པའི་ཐོག་ནས་དབུ་མའི་དོན་བཤད་ཀྱི་ཡོད། རེད་བ། དེ་ནས། འཇུག་པ་ཟེར་དུས་ག་ལ་དབུ་མ་འཇུག་པ་ཟེར་ན་སྤྱིར་བཏང་ཟབ་པ་དང་རྒྱ་ཆེ་བའི་སྒོ་ནས་འཇུག་པ་གཉིས་ཡོད་རེད། ད་ཟབ་པ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཟེར་དུས་ཟབ་པ་ཟེར་ཡ་གི་སྟོང་པ་ཉིད་དོན་དེ་དབུ་མ་རྩ་བ་ཤེས་རབ་ནས་བཤད་ཀྱི་ཡོད་རེད། དབུ་མ་རྩ་བ་ཤེས་རབ་ནས་ད་དེ་བཤད་པ་དེ་ནས་མར་བྱས་ནས་དབུ་མའི་དོན་མར་འགྲེལ་བཤད་རྒྱག་གི་ཡིན་ཟེར་གསུང་གི་ཡོད་རེད། དེ་ནས་རྒྱ་ཆེ་བའི་སྒོ་ནས་འཇུག་པ་ཟེར་དུས་ག་ལ། རྒྱ་ཆེ་བའི་སྒོ་ནས་འཇུག་སྟངས་དེ་ག་རེ་ཟེར་ན། དབུ་མ་རྩ་བ་ཤེས་རབ་ནང་རྒྱ་ཆེ་བའི་སྒོ་གི་རིམ་པ་དེ་གསུངས་ཡོད་མ་རེད། རྒྱ་ཆེ་བའི་རིམ་པ་གསུངས་ཟེར་དུས་ག་ལ་ག་རེ་གསུངས་ཟེར་ན། ད་ཅིག་གི་སོ་སོ་སྐྱེ་བོ་ས་དང་འཕགས་པའི་ས་དང་། དེ་ནས་འཕགས་པའི་ས་དེ་དུས་ས་10་ཡོད་རེད། ས་10་དེ་གོ་རིམ་བསྒྲིགས་བྱས་ནས་མར་གསུང་དགོས་ཡ་ཅིག་ལ་དེ་དབུ་མ་རྩ་བ་ཤེས་རབ་དེ་འདྲ་ཡོད་མ་རེད། དབུ་མ་རྩ་བ་ཤེས་རབ་འདི་ལ་རབ་བྱེད་27་ཡོད་པའི་ནང་ནས་རབ་བྱེད་དང་པོ་ནས་རབ་བྱེད་27་བར་ལ་ཡང་དབུ་མའི་ལྟ་བ་ཁོ་རང་གསུངས་ཡོད་རེད། སྟོང་ཉིད་ཁོ་རང་གསུངས་ཡོད་རེད་མ་གཏོགས་དེ་འདྲའི་གི་ས་10་ལམ་གྱི་རིམ་པ་གོ་རིམ་བསྒྲིགས་ནས་གསུངས་ཡོད་མ་རེད། མེད་པ་ཡིན་དུས་ག་ལ་དབུ་མ་འཇུག་པ་ད་ལྟ་འདི་མགོན་པོ་ཟླ་བ་གྲགས་པ་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ཞུ་ཡ་ཅིག་ཡོད་རེད། དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ་ལ་གཞི་བཅོལ་ནས་དེ་ནས་ས་10་ལམ་གྱི་རིམ་པ། ས་10་དང་དེ་ནས་ཀྱི་ས་10་གི་ལམ་གྱི་རིམ་པ་མར་བསྒྲིགས་བྱས་ནས་དེ་ནས་སེམས་བསྐྱེད་བཅུ་གི་བདག་ཉིད་ཅན་དེ་འདྲ་མཛད་པ་ཡིན་དུས་ག་ལ། ད་དེ་འདྲ་མཛད་པ་ཡིན་དུས་དེའི་མགོན་པོ་ཟླ་བ་གྲགས་པ་ཁོ་རང་གིས་མཛད་པའི་བསྟན་བཅོས་དེའི་མཚན་ལ་དབུ་མ་འཇུག་པ་ཟེར། དབུ་མ་འཇུག་པ་ལབ་དགོས་པའི་རྒྱུ་མཚན་དེ་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་དང་དབུ་མ་རིན་ཆེན་ཕྲེང་བ་གཉིས་ཁ་སྐོང་བྱས་ནས་དེ་ནས་མགོན་པོ་ཟླ་བ་གྲགས་པ་ཁོ་རང་གིས་གཞུང་གསར་དུ་བརྩམས་པའི་གི་གཞུང་། ད་དེ་གཉིས་གཉིས་གཞི་བཅོལ་བའི་ཐོག་ནས་དེ་ནས་ཚིག་དང་དེ་ཚོ་སོགས་ཉིད་དེ་མགོན་པོ་ཁོ་རང་ཟླ་བ་གྲགས་པ་ཁོ་རང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་ཆ་ནས་བསྟན་བཅོས་དེའི་མཚན་ལ་དབུ་མ་འཇུག་པ་ཟེར་བཞག་རེད། ད་བསྟན་བཅོས་དེ་དབུ་མ་འཇུག་པ་དེ་ལ་ཡང་སེམས་བསྐྱེད་འདྲ་བོ་10་ཡོད་རེད། སེམས་བསྐྱེད་10། སེམས་བསྐྱེད་10་དང་འབྲས་བུའི་ས་བྱས་ནས་11་ཅིག་ད་གཞུང་དེ་དབུ་ནས་ཞབས་བར་དུ་ལ་ཡང་སྡེ་ཚན་འདྲ་བོ་11་ཡོད་རེད། སྡེ་ཚན་10་བར་དུ་ལ་སེམས་བསྐྱེད་10་ལབ་ཀྱི་རེད། དེ་ནས་སྡེ་ཚན་11་པ་དེ་ལ་ཡང་འབྲས་བུའི་ས་ཟེར་བཤད་ཡོད་རེད། འོ་ད་སེམས་བསྐྱེད་10། དེ་ནས་ག་རེ་ཟེར། སེམས་བསྐྱེད་10་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་རེད། ས་10། ས་10་ཡོད་རེད་བ། ང་ཚོ་ད་ལྟ་བཤད་ཡ་དེ་མགོན་པོ། ག་རེ་ཟེར་བ་དེ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ས་10་གི་རྣམ་གཞག་བཤད་ཡོད་རེད། ད་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་འདི་ཡོད་རེད་བ། དབུ་མ་རིན་ཆེན་ཕྲེང་བ་འདི་ལ་ལེའུ་ལྔ་ཡོད་རེད། ལེའུ་ལྔ། ལེའུ་ལྔ་ཡོད་ནས་ལེའུ་ལྔ་པ་དེ་ནས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པའི་སྒོ་བཤད་ཡོང་དུས་ག་ལ་ས་10་གི་རྣམ་གཞག་དེ་བཤད་ཡོད་རེད། ས་10། ས་དང་པོ་ནས་ས་10་པའི་བར་གྱི་རྣམ་གཞག་བཤད་ཡོད་རེད། ད་དེ་དེ་ནས་ཁ་བཀང་ནས་དེ་ནས་སློབ་དཔོན་ཀླུ་སྒྲུབ་ག་རེ་ཟེར། ཟླ་བ་གྲགས་པ་གིས་དབུ་མ་འཇུག་པ་མཛད་ཡོང་དུས་ས་10་གི་རྣམ་གཞག་གི་ཐོག་ནས་དེ་ནས་སེམས་བསྐྱེད་10་བཤད། སེམས་བསྐྱེད་10་བཤད་པའི་ཐོག་ནས་དེ་ནས་ས་རེ་རེ་ནས་ག་ལ་ཡང་ཕར་ཕྱིན་10་གི་ཉམས་ལེན་ག་རེ་ག་རེ་ཐོབ་ཡོད་མེད་དེ་གསུངས་བཞག་པའི་གཞུང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་ངས་བཤད་ཡག་གི་སེམས་བསྐྱེད་དེ་སེམས་བསྐྱེད་གསུམ་པ་དེ་རེད། སེམས་བསྐྱེད་གསུམ་པ་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ང་ཚོ་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ནས་ཁ་བཀང་ནས་ས་10་རྣམ་གཞག་བཤད་ཡོད་རེད་བ། ས་10་ཟེར་གྱི་འདུག་ས་དང་པོ་གཉིས་པ་ནས་ད་མིང་བཏགས་པས་ན་ས་དང་པོ་ནས་ས་10་བར་དུ་བཤད་ཡོད་རེད། ད་དེ་ལ་མིང་ཅིག་ཡོད་རེད། མཚན་ཅིག་ཡོད་རེད། ད་ས་དང་པོ་མཚན། གཉིས་པ་ལ་མཚན་ཡོད་དུས་ག་ལ་ས་དང་པོ་ལ་རབ་ཏུ་དགའ་བ་ཟེར་གྱི་རེད། གཉིས་པ་ལ་དྲི་མ་མེད་པ། གསུམ་པ་ལ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན། ས་10་གི་རྣམ་གཞག་བཤད་ནས་ས་རེ་རེ་ལ་མཚན་རེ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 ་བྱས་ནས་བཤད་ཡོད་རེད། ད་དེ་རིང་ང་ཞུ་ཡ་དེ་སེམས་བསྐྱེད་གསུམ་པ། ས་གསུམ་པ། ས་གསུམ་པ་གི་ད་མཚན་དེ་ལ་འོད་བྱེད་པ་ལབ་ཡ་བྱས། ད་འོད་བྱེད་པ་ལབ་དགོས་པའི་རྒྱུ་མཚན་དང་དེ་དེ་ནས་མར་བྱས་ནས་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ས་གསུམ་པ་འོད་བྱེད་པ། ད་དེ་བཤད་ཡོང་དུས་ད་དེ་ལ་སེམས་བསྐྱེད་གསུམ་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་སེམས་བསྐྱེད་གསུམ་པ་ཟེར་དུས་ག་ལ་ས་དང་པོ་ནས་ས་10་པའི་བར་ལ་སེམས་བསྐྱེད་ཟེར་དུས་ག་ལ་ང་ཚོ་སེམས་བསྐྱེད་ཟེར་དུས་ད་དོན་དམ་སེམས་བསྐྱེད་ཀུན་རྫོབ་སེམས་བསྐྱེད་གཉིས་བཤད་ཀྱི་ཡོད་རེད། ད་བཤད་ཡོང་དུས་ག་ལ་དོན་དམ་སེམས་བསྐྱེད་ཟེར་དུས་ག་ལ་བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་རྟོགས་པའི་བློ། དེ་ཡིན་དུས་ས་དང་པོ་ནས་ཐོབ་ཀྱི་ཡོད་རེད། ད་སེམས་བསྐྱེད་དེ་ཚོ་དོན་དམ་སེམས་བསྐྱེད་དེ་ས་དང་པོ་ནས་ཐོབ་ཀྱི་ཡོད་རེད་བ། ད་ཀུན་རྫོབ་སེམས་བསྐྱེད་དེ་ཚོགས་ལམ་ནས་ཐོབ་ཀྱི་ཡོད་རེད་བ། ཚོགས་ལམ་ནས་ད་ཚོགས་ལམ་སྦྱོར་ལམ་དེ་ཚོ་ག་ལ་ཀུན་རྫོབ་སེམས་བསྐྱེད་ཟེར་གྱི་ཡོད་རེད། དོན་དམ་སེམས་བསྐྱེད་ཡོད་མ་རེད། དོན་དམ་སེམས་བསྐྱེད་ཟེར་དུས་ག་ལ་ད་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་སོང་ན་དོན་དམ་སེམས་བསྐྱེད་ཟེར་གྱི་རེད། ད་དེ་ཡིན་དུས་སེམས་བསྐྱེད་10་ལབ་དུས་ས་དང་པོ་ནས་ས་10་པའི་བར་གྱི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། འོ་ད་དེ་ཚོ་དེ་ལ་ཡང་དོན་དམ་སེམས་བསྐྱེད་ལབ་རེད། དེ་ཡིན་དུས་ས་10་ལ་ཡང་སེམས་བསྐྱེད་10་ཡོང་གི་རེད་བ། དོན་དམ་སེམས་བསྐྱེད་10་ཡོང་གི་རེད་བ། འོ་ད་ས་དང་པོ་གི་སེམས་བསྐྱེད། ས་གཉིས་པའི་སེམས་བསྐྱེད། ས་གསུམ་པའི་སེམས་བསྐྱེད་བཤད་པའི་སྐབས་ཡིན་ཙང་ད་སེམས་བསྐྱེད་དང་པོ་གཉིས་པ་གསུམ་པ་ཟེར་བཤད་རེད། དེ་ཡིན་དུས་ད་དེ་ལ་ཡང་སེམས་བསྐྱེད་10་བཤད་པའི་ནང་ནས་དེ་ལ་ཡང་ཉམས་ལེན་བྱེད་ཡ་སྤྱོད་པ་ཅིག་ཡོད་རེད་བ། སྤྱོད་པ་དེ་ལ་ཕར་ཕྱིན་10་ཟེར་གྱི་ཡོད་རེད། ཕར་ཕྱིན་10། ཕར་ཕྱིན་10་པོ་དེ་ག་རེ་རེད་ཟེར་ན། ད་ང་ཚོ་ནམ་རྒྱུན་ཡོངས་གྲགས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེའི་སྒང་ལ་ཡང་ཕར་ཕྱིན་བཞི་སྣོན་པ་རྒྱག་ཡོང་དུས་ག་ལ་དེ་རེད། ཐབས་བྱས། སྨོན་ལམ་བྱས། ཐབས་ཀྱི་ཕར་ཕྱིན། སྨོན་ལམ་གྱི་ཕར་ཕྱིན། སྟོབས་ཀྱི་ཕར་ཕྱིན། ཡེ་ཤེས་ཕར་ཕྱིན། དྲུག་སྒང་ལ་བཞི་བརྒྱབ་ན་10་རེད་བ། ད་དེ་ཚོས་ས་ག་ནས་ག་ནས་ཡང་ཉམས་ལེན་ག་འདྲ་ག་འདྲ་ཐོབ་ཀྱི་ཡོད་རེད། ད་དེ་ནས་ཡང་ཤེས་དགོས་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ད་ད་ལྟ་སེམས་བསྐྱེད་གསུམ་པ་ཡིན་ཙང་ས་གསུམ་པའི་ཡོན་ཏན་བཤད་པའི་སྐབས་རེད། ད་ས་གསུམ་པའི་གི་སེམས་བསྐྱེད་དེའི་སྐབས་ལ་ཡང་ད་ག་རེ་བཤད་ཀྱི་རེད་ཟེར་ན། སྤྱོད་པ་ཕར་ཕྱིན་10་ཡོད་རེད་བ། ཕར་ཕྱིན་10་ཡི་ནང་ནས་ཕར་ཕྱིན་གསུམ་པ་དེ་ད། ཕར་ཕྱིན་གསུམ་པ་དེ་ག་རེ། སྦྱིན་པ། ཚུལ་ཁྲིམས། བཟོད་པ། བཟོད་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ། འོ་ད་དེ་རིང་བཟོད་པའི་ཉམས་ལེན་ཆེས་ལྷག་པ་དེ་ས་གསུམ་པའི་སྐབས་ལ་ཐོབ་ཚུལ་དེ་ག་འདྲས་རེད། ད་དབུ་མ་འཇུག་པའི་ནང་མར་བཤད་ཡ་དེ་ཞུ་ཡ་བྱེད་རོགས། དེ་བྱས། ད་དེ་རྩ་བ་དེ་འགོ་འཛུགས་ཡ་བྱེད་རོགས། རྩ་བ་ད་སེམས་བསྐྱེད་གསུམ་པའི་གི་རྩ་བ་དེ། ད་དང་པོ་དེ་དེ་རེད་ཤག་ང་ཚོ་ས་གསུམ་པ་ལ་འོད་བྱེད་པ་ལབ་དགོས་རྒྱུ་མཚན་ག་རེ་རེད། ས་གསུམ་པ། ས་དང་པོ་ལ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར། འོད་བྱེད་པ་ལབ་དགོས་རྒྱུ་མཚན་དེ་བཤད་དུས་སྒང་ལ་ད་རྩ་བ་དེ་རེད་ཤག་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ། འོད་བྱུང་ཤེས་ན་ས་ནི་གསུམ་པ་སྟེ། འོད་བྱེད་པ་དེ་བདེ་གཤེགས་སྲས་པོ་ལ། དེ་ཚེ་ཉིད་དུ་བཟང་འདྲའི་སྣང་བ་འབྱུང་ཟེར། ད་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ལྟ་དེ་ཡང་སྤྱིར་བཏང་ང་ཚོ་ས་གསུམ་པ་ལ་འོད་བྱེད་དགོས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ས་གསུམ་པའི་རྒྱུད་ཀྱི་སེམས་བསྐྱེད་སྦྱོར་བ། དོན་དམ་སེམས་བསྐྱེད། ས་གསུམ་པ་བ་ཟེར་དུས་གང་ཟག་བྱས། དེའི་རྒྱུད་ཀྱི་དོན་དམ་སེམས་བསྐྱེད་སྦྱོར་བ། དོན་དམ་སེམས་བསྐྱེད་ག་ལ། དོན་དམ་སེམས་བསྐྱེད་ཟེར་དུས་ག་ལ་བར་ཟེར་ན། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་འོད་བྱེད་པ་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ད་དེ་འདྲ་བའི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ས་དང་པོ་དང་གཉིས་པ་ལ་ལྟོས་ཏེ་སྟོང་ཉིད་ཀྱི་ད་སྟོང་ཉིད་རྟོགས་པའི་བློ་དེ་ནུས་པ་ཆེ་བ། རེད་བ། གཅིག་གི་ནུས་པའི་གི་ནུས་སྟོབས་དེ་ཆེ་བ་ཡིན་ཙང་འོད་བྱེད་པ། ས་དང་པོ་དང་གཉིས་པ་ལ་ལྟོས་ཏེ། ཇི་ལྟར་ས་དང་པོ་དང་གཉིས་པ་ལ་ཡང་གཅིག་གི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཡོད་རེད་ཅེ། དེ་ལ་ལྟོས་ཏེ་ས་གསུམ་པ་བའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ནུས་ཆེ་བ། ནུས་པ་ཆེ་བ། རེད་བ། དེ་འདྲ་ཡིན་ཙང་འོད་བྱེད་པ་ཟེར་ལ་རེད། ད་ཡིན་གྱི་རེད་བ། ས་རེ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 ་འཕོ་ཡོང་དུས་སྒང་ལ་སྟོང་ཉིད་རྟོགས་པའི་བློ་དེ་ནུས་པ་ཆེར་ཆེར་འགྲོ་བྱས་ནས་ཉོན་མོངས་སྤངས་པའི་ད་ཅིག་ཉོན་མོངས་དང་ཉོན་མོངས་ཞགས་པའི་དྲི་མ་སྤང་ཡག་གི་ནུས་པ་ཆེར་ཆེར་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ས་དང་པོ་གཉིས་པ། ས་དང་པོ་དང་གཉིས་པ་ལ་ལྟོས་ཏེ། ས་དང་པོ་ས་གསུམ་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། དོན་དམ་སེམས་བསྐྱེད་ཟེར་ཅིག་ཡོད་རེད། འོ་ད་དེ་མིང་འོད་བྱེད་པ་ལབ་དགོས་རྒྱུ་མཚན་དེ་དང་པོ་གཉིས་ལ་ལྟོས་ཏེ་ནུས་པའམ་དེ་ནས་ཅིག་གི་ཅིག་ག་རེ་ཟེར། ནུས་པ་ནུས་སྟོབས་འདྲ་བོ་ཅིག་ཆེར་ཆེ་བའམ་ཡོད་པའི་ཆ་ནས་འོད་བྱེད་པ་ལབ་རེད། ད་དེ་སྒྲ་བཤད་རེད། འོད་བྱེད་པ། འོད་བྱེད་པ་ལབ་དགོས་རྒྱུ་མཚན་འདྲ་བོ་ཅིག་སྒྲ་ཡི་བཤད་པ་འདྲ་བོ་ཅིག་རེད་བ། སྒྲ་བཤད་ཟེར་བ་དོན་དག་དེ་རེད། ད་དེ་ཡིན་དུས་རྩ་བ་ནང་བྱས་པས་ན་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ། འོད་བྱུང་ཟེར་ན། ཤེས་བྱའི་བུད་ཤིང་ཟེར་དུས་སྒང་ལ་ད་དཔེ་སྦྱར་ཡོང་དུས་སྒང་ལ་བུད་ཤིང་དང་མེ་གཉིས་དེ། ད་བུད་ཤིང་ཟེར་ཡ་དེ་མེ་གིས་ཚིག་འགྲོ་གི་ཡོད་རེད་བ། མེ་གིས་ཚིག་གི་ཡོད་རེད་བ། མེ་གིས་ཚིག་གི་ཡོད་རེད། ད་བུད་ཤིང་མེས་ཚིག་པ་ནང་བཞིན་བྱས་ནས་ད་ནི་ང་ཚོ་རྒྱུད་ལ་ཡང་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་གཉིས་ཡོང་གི་རེད་བ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡོང་གི་རེད་བ། ཡིན་དུས་ད་ལྟ་སྐབས་སུ་བབ་པ་ཉོན་མོངས་པའི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ་རྩ་བར་གྱུར་པའི་གི་ཉོན་མོངས་མང་པོ་ཅིག་ཡོད་རེད་བ། དེའི་ནང་ནས་ད་ཉོན་མོངས་དེའི་ནང་ནས་ཉོན་མོངས་ཀྱི་རྩ་བ་འདྲ་བོ་དེ་གཏི་མུག་མ་རིག་པ་ཟེར་ཅིག་གཏི་མུག་མ་རིག་པ། གཏི་མུག་མ་རིག་པ་ཕར་སྲེག་པར་བྱེད་ཡ་དེ་ནུས་པ་དེ་ཡོད་དེ་ཉིད་དེ་ག་རེ་ཟེར་ན་སྟོང་ཉིད་མངོན་སུམ་རྟོགས་པའི་བློ་དོན་དམ་སེམས་བསྐྱེད་དེ་རེད། རེད་བ། དོན་དམ་སེམས་བསྐྱེད་དེ་ཉིད་ཀྱིས་ད་བུད་ཤིང་དེ་ག་རེ་ཟེར་བ། ཤེས་བྱ། ཤེས་བྱའི་ད་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ནང་ནས་ཉོན་མོངས་པའི་སྒྲིབ་པ་དེ། རེད་བ། ཉོན་མོངས་པའི་སྒྲིབ་པ་དེ་འཇོམས་པར་བྱེད་ཡ། དེ་ནས་དེའི་དབང་གིས་ཡང་ཤེས་བྱའི་སྒྲིབ་པ་ཡང་འཇོམས་པར་བྱེད་ཡ། ད་ནུས་པ་འདྲ་བོ་དེ། ས་གསུམ་པའི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ས་གསུམ་པ་ས་དང་པོ་དང་གཉིས་པ་ལ་ལྟོས་ཏེ་ནུས་པ་ཆེ་བ་ཡིན་ཙང་འོད་བྱེད་པ། ད་དེ་འདྲ་བའི་གི་ས་གསུམ་པ་བ་དེ་ལ་ཡང་མཉམ་གཞག་པ་དང་རྗེས་ཐོབ་གཉིས་ཡོང་དགོས་རེད། ས་གསུམ་པ་བའི་རྒྱུད་ལ་ས་གསུམ་པ་བ་དེ་ལ་མཉམ་གཞག་པའི་སྐབས་ཅིག་དང་རྗེས་ཐོབ་ཀྱི་སྐབས་ཅིག་ད་མཉམ་གཞག་པའི་སྐབས་ལ་ཡང་སྣང་བ་ག་རེ་ཡོང་གི་རེད། རྗེས་ཐོབ་པའི་སྐབས་ལ་སྣང་བ་ག་རེ་ཡོང་གི་རེད་ཟེར་ལབ་པས་ན། ད་མཉམ་གཞག་པའི་སྐབས་ལ་ཡང་ད་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་སྟོང་ཉིད་མ་གཏོགས་སྣང་གི་ཡོད་མ་རེད། རེད་བ། ཀུན་རྫོབ་ཀྱི་ཆོས་སྣང་གི་ཡོད་མ་རེད། ཡུལ་དང་ཡུལ་ཅན་རྒྱང་ཆད་དུ་སྣང་གི་ཡོད་མ་རེད། མེད་པ་ཡིན་དུས་ག་ལ་དེ་ནི་ཡུལ་དང་ཡུལ་ཅན་གྱི་རྒྱང་ཆད་དང་རྒྱང་ཆད་གཉིས་སྣང་དང་བྲལ་བའི་གི་ཡེ་ཤེས་སྣང་བ་ཡོང་གི་རེད། ད་རེད་བ། མཉམ་གཞག་སྐབས་ལ། མཉམ་གཞག་སྐབས་ལ་ཡང་ད་སྟོང་ཉིད་དང་སྟོང་ཉིད་རྟོགས་པའི་བློ་གཉིས་པོ་དེ་གཅིག་གྲོགས་གཅིག་ཏུ་སྣང་བ། རེད་བ། ངོ་བོ་གཅིག་ཏུ་སྣང་བ། ཆུ་ལ་ཆུ་བཞག་པ་ནང་བཞིན་སྣང་གི་ཡོད་པ་ཡིན་དུས་ཡེ་ཤེས་ཀྱི་སྣང་བ་དེ་མཉམ་གཞག་སྐབས་ལ་ཡོང་བ་བྱས། ད་རྗེས་ཐོབ་སྐབས་ལ་ཡང་རྗེས་ཐོབ་ཟེར་དུས་མཁྱེན་གྱི་རེད་བ། ཡང་མཉམ་གཞག་ལ་ལྡང་ཡོང་དུས། མཉམ་གཞག་ལ་སྟོང་ཉིད་ལ་མཉམ་པར་བཞག་པ་ལ་ཡང་ལྡང་ཡོང་དུས་ག་ལ་རྗེས་ཐོབ་སྐབས་ལ་ག་རེ་སྣང་གི་རེད་ལབ་པས་ན། དེ་ནས་ད་ཅིག་གི་ཡང་ལྡང་ཡོང་དུས་ག་ལ་དེ་ནས་ཕྱོགས་ཀུན་ལ་ཡང་ཅིག་གི་ང་ཚོས་ཉི་མ་ཤར་མ་ཐག་པའི་སྐབས་ལ་ཡང་ཉི་མའི་གི་ཁ་དོག་འདྲ་བོ་ཅིག་དམར་སེར་འདྲ་བོ་ཅིག་སྣང་གི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་བའི་ས་གསུམ་པ་བ་རྗེས་ཐོབ་པ་དེ་ཅིག་གི་ཕར་ཕྱི་ག་རེ་ཟེར་བ་ཁ་ཕྱི་ལོགས་ལ་ཡང་ད་ཕྱི་གི་སྣང་བ་འདྲ་བོ་དེ་ག་འདྲས་ཡོང་གི་ལབ་ན། ཟངས་ཡོད་རེད་བ། ཟངས་ཀྱི་ཁ་དོག་ཡོད་རེད་བ། ཟངས་ཀྱི་ཁ་དོག་དེ་དམར་པོ་མ་ཡིན་པ་སེར་པོ་མ་ཡིན་པ་ཅིག་ཡོད་རེད། དམར་ལྷང་ལྷང་འདྲ་བོ་ཅིག་ཡོང་གི་འདུག་བ། དེ་ནང་བཞིན་ཅིག་གི་དེ་ཕྱོགས་ཀུན་ལ་འོད་དེ་འདྲས་ཅིག་གི་ཁ་དོག་ཅིག་གི་ཟངས་ཀྱི་ཁ་དོག་འདྲ་བོ་ཅིག་ཕྱོགས་ཀུན་ལ་ཕར་འོད་ཀྱི་དེ་འདྲས་ཀྱི་དམར་སེར་གྱི་འོད་འདྲ་བོ་ཅིག་སྣང་གི་རེད། རྗེས་ཐོབ་སྐབས་ལ། མཉམ་གཞག་སྐབས་ལ་ཡེ་ཤེས་ཀྱི་སྣང་བ་འདི་ཡོང་གི་རེད། འོ་ད་འདི་གི་རྩ་བ་འདི་གི་ས་གསུམ་པ་ལ་འོད་བྱེད་པ། ས་གསུམ་པ་གི་རྒྱུད་ཀྱི་དོན་དམ་སེམས་བསྐྱེད་ལ་འོད་བྱེད་པ་ལབ་དགོས་པའི་རྒྱུ་མཚན་དང་། མཉམ་གཞག་སྐབས་ལ་ཡང་སྣང་བ་ག་རེ་འབྱུང་བ་དང་རྗེས་ཐོབ་སྐབས་ལ་སྣང་བ་འབྱུང་བ་འདི་སྒྲ་ཡི་བཤད་པ་འདྲ་བོ་ངེས་ཚིག་འདྲ་བོ་འདི་རེད། ད་དེའི་གཞུག་གུ་ལ་ད་བཟོད་པའི་ཕན་ཡོན་བཤད་ཀྱི་འདུག་བ། བཟོད་པའི་ཕན་ཡོན་དེ་བྱས། ད་བཟོད་པའི་ཕན་ཡོན་བཤད་ཡོང་དུས་ག་ལ་དེ་གསུངས་བཞག་གལ་ཏེ་གནས་མལ་འཕྲོག་པ་འགའ་ཡིས་དེ། ལུས་ལས་ཤ་ནི་རུས་བཅད་ཡུན་རིང་དུ། སྲང་རེ་རེ་ནི་བཅད་པར་གྱུར་ཀྱང་དེ། བཟོད་པ་སྤྱོད་པ་ཞིག་ལ་ལྷག་པར་སྐྱེ་གསུངས་བཞག་ད་གལ་ཏེ་གནས་མལ་ཟེར་དུས་ག་ལ་དེ་འདྲ་བའི་གི་སྤྱིར་བཏང་ང་ཚོ་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་ང་རང་ཚོ་ཁོང་ཁྲོ་ཟ་སའི་གནས་རེད་པས་ཟེར་ན་གནས་མ་རེད། གནས་མ་ཡིན་པ་རེད་བ། སྤྱིར་བཏང་ང་ཚོ་ཁོང་ཁྲོ་ཟ་སའི་གནས་དེ་སྤྱིར་བཏང་ང་རང་བྱང་ཆུབ་སེམས་དཔའ་གཅིག་ཡིན་ན་ཁོང་ཁྲོ་ཟ་མི་རུང་བ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་ཚོགས་ལམ་པ་གཅིག་ཡིན་ན་ཡང་། བྱང་ཆུབ་སེམས་དཔའ་ཚོགས་ལམ་པ་གཅིག་ཡིན་ན་ཡང་ཁོང་ཁྲོ་ཟ་སའི་གནས་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་ཟ་བས་ན་བྱང་ཆུབ་སེམས་དཔའ་གཅིག་ཡུལ་དུ་བྱས་ནས་ཁོང་ཁྲོ་ཟ་བས་ན་ད་རྦད་དེ་ཉེས་པ་ཆེན་པོ་རེད་བྱས་ནས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལ་གསུངས་འདུག་བ། སྤྱོད་འཇུག་ནང་ལོགས་ལ་བྱང་ཆུབ་སེམས་དཔའ་གཅིག་ཡུལ་དུ་བྱས་པས་ན་ཁོང་ཁྲོ་ཟ་བས་ན་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་འགྲོ་གི་གསུངས་ཡོད་རེད་བ། དེ་ཡིན་དུས་གང་ལ་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ས་གསུམ་པ་བ་གཅིག་གིས་ཁོང་ཁྲོ་ཟ་སའི་གནས་བྱས་པས་ན་ད་དགེ་བ་གཅིག་གིས་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་གཅིག་དང་ཕར་ཞིག་ད་དེ་ལས་ཀྱང་ད་གཅིག་གིས་ཉེས་པ་ཆེ་བ་ཞིག་གསུངས། ད་ཉེས་པ་ཆེ་བ་ཡོང་གི་རེད་བ། ཁོ་རིགས་པ་དེ་ལ་བརྟེན་ནས་ཧ་གོ་གི་འདུག་བ། བྱང་ཆུབ་སེམས་དཔའ་ཚོགས་ལམ་པ་གཅིག་ད་གཅིག་གིས་ལམ་ཞུགས་ཙམ་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་ལ་ཡང་ཁོང་ཁྲོ་ཟ་བས་ན་ཡང་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་ཡོད་ན། བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་གསུམ་པ་ཡི་གཞུག་ཏུ་ཉིད་ཀྱི་བྱང་ཆུབ་སེམས་དཔའ་གཅིག་ཡུལ་དུ་བྱས་ནས་ཁོང་ཁྲོ་ཟ་བས་ན་ད་ཉེས་པ་ད་གཅིག་ཆེན་པོ་ཡོད་པ་དང་དགེ་བ་སྟོབས་ཆེན་པོ་འབྱུང་གི་ཡོད་པ་ད་བཤད་མ་དགོས་པ་བྱས། དེ་ཡིན་དུས་ག་ལ་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་ད་གཅིག་གི་ཁོང་ཁྲོ་ཟ་སའི་གནས་མ་རེད། ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ད་གནས་མིན་ཟེར་ཡ་དེ་ཁོང་ཁྲོ་ཟ་སའི་གནས་མ་རེད། ཁོང་ཁྲོ་ཟ་བས་ན་ད་ཉེས་པ་སྟོབས་ཆེན་པོ་འཇོམས་ཡ་ཞིག་དང་སྡིག་པ་སྟོབས་ཆེན་པོ་ཞིག་བསགས་ཀྱི་རེད་ཟེར་ཡ་ཅིག་གི་གནས་མིན་ཟེར་ཡ་གསུང་ཡ་དེ་རེད་ཤག་གནས་མིན་ཟེར་ཡ་དེ་གི། དེ་ནས་ད་གནས་མིན་པ་ཡིན་ན་ཡང་ཟེར། ད་ང་རང་ཚོ་ཅིག་གི་སྐྱེ་བ་མང་པོ་ཅིག་ནས་ཉོན་མོངས་དུག་གསུམ་གོམས་བསྡད་ཡོད་རེད། རེད་བ། ཆགས་སྡང་གི་བློ་དེ་ཞེ་པོ་ཅིག་གོམས་བསྡད་ཡོད་རེད། ཁོང་ཁྲོ་ཞེ་པོ་ཅིག་གོམས་བསྡད་དུས་ག་ལ་ད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་སྡོད་མཁན་གྱི་མི་འགའ་ཞིག་གིས། རེད་བ། འཁྲུག་པ་འགའ་ཞིག་གིས་ད་ཅིག་གི་ཉོན་མོངས་དབང་དུ་སོང་བྱས་ནས་ད་ཅིག་གི་རྦད་དེ་ཁོང་ཁྲོ་མངོན་དུ་གྱུར་པ་མི་འགའ་ཞིག་གིས་ཟེར་གྱི། མི་འགའ་ཞིག་གིས་དེ་ནས་བྱང་ཆུབ་སེམས་དཔའ་ས་གསུམ་པ་བ་གཅིག་ལ་ཡང་གནོད་པ་སྐྱེལ་བས་ན། རེད་བ། ད་བྱང་ཆུབ་སེམས་དཔའ་ས་གསུམ་པ་བ་གཅིག་ལ་དེ་ནས་ཉོན་མོངས་དུག་གསུམ་གཞན་དབང་དུ་སོང་སྡོད་མཁན་མི་འགའ་ཞིག་ཅིག་ད་མི་འགའ་ཞིག་ཟེར་དུས་ག་ལ་མི་འགའ་ཤས་ཅིག་གིས་དེ་ནས་དེ་བྱང་ཆུབ་སེམས་དཔའ་ཚུར་འཇུས་བྱས་ནས་ད་ཅིག་གི་སྡུག་པོ་མང་པོ་བཏང་བས་ན། སྡུག་པོ་བཏང་ཟེར་དུས་ག་ལ་ཉེས་རྡུང་བཏང་ཡ་དེ་རོ། ཉེས་རྡུང་བཏང་ཡ་ལ་སོགས་པ་ཉེས་རྡུང་བཏང་བ་མ་ཟད་དེ་ནས་བྱང་ཆུབ་སེམས་དཔའ་དེ་ཉིད་སྐུ་ལུས་ནས། དེ་ནས་ཅིག་གི་མཚོན་ཆ་ལ་སོགས་པ་བེད་སྤྱོད་བཏང་ནས་ལུས་ནས་ཕར་ཤ་གཏུབ་ཡ་ལ་སོགས་པ་རེད་བ། ཤ་གཏུབ་ཡ་ལ་སོགས་པ་ཤ་གཏུབ་ཡ་དེ་ཡང་རྦད་དེ་ཤ་རེ་རེ་ནས་ད་ཆུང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 ་ནས་གཏུབ་ནས་ཆེན་པོ་གཏུབ་ནས་ཕར་སྐུ་གཟུགས་ཕར་བཀྲོངས་བཞག་པས་ན་དེ་འགྲིག་གི་ཡོད་རེད་བ། དེ་འདྲས་མ་ཡིན་པ་བྱས་སྡུག་པོ་བཏང་ཡ་ཡོད་མ་རེད། ཤ་རེ་རེ་ནས་གཏུབ་ཡ་ལ་སོགས་པ་ང་ཚོ་པགས་པ་བཤུས་ཟེར་གྱི་བ། པགས་པ་བཤུས་ཟེར་གྱི་མི་འདུག་ངས་ཁྱེད་རང་གི་སེམས་པ་པགས་པ་བཤུ་གི་ཟེར་གྱི་ར། འོ་དེ་འདྲའི་ནང་བཞིན་བྱས་ནས་པགས་པ་བཤུས་འགྲོ་ཡ། ད་ཅིག་གི་ལུས་ནས་དཔེ་སྲང་རེ་རེ་ནས་གཏུབ། དེ་ཡང་དུས་ཚོད་རིང་པོ་ཕར་དུ་ཡང་བཞག་བྱས་ནས་ཅིག་སྡུག་པོ་བཏང་བས་ན་ཡང་དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་ཁོང་ཁྲོ་ཟ་རྒྱུ་ཕར་བཞག་རེད་བ། དེ་ནས་ཉོན་མོངས་དུག་གསུམ་གཞན་དབང་དུ་སོང་མཁན་གང་ཟག་ཚོ་ལ་བརྩེ་བ་སྐྱེ་ཡ། རེད་བ། བརྩེ་བ་སྐྱེ་བ་དང་མཉམ་དུ་ལ་ཡ་ད་རང་གི་ལུས་ནས་དཔེ་དཀའ་སྡུག་ག་ཚོད་བྱུང་ཡོད་ན་བཟོད་པ་ཡ་ཤུགས་ཆེར་འགྲོ་ཡ་མ་གཏོགས་བཟོད་པ་མར་ཉམས་འགྲོ་ཡ་ཅིག་ཡོད་མ་རེད། ལྷག་པ་སྐྱེ་གི་རེད། ད་ངས་ས་གསུམ་ས་དང་པོ་སྐབས་ནས་བཟོད་པའི་ཉམས་ལེན་ཞེ་པོ་ཅིག་ཐོབ་བསྡད་ཡོད་རེད་རོ། བཟོད་པའི་ཉམས་ལེན་དཔེ་དེ་ལུས་ཀྱི་སྦྱིན་པ་བཏང་ཡག་གི་སྐབས་ལ་ཡང་དཔེ་དེ་དཀའ་ཚེགས་མེད་པ་ཅིག་ཐོབ་བསྡད་ཡོད་རེད། བྱས་ནས་ས་གསུམ་པའི་སྐབས་ལ་ཡང་བཟོད་པ་དེ་ལྷག་པ་སྐྱེ་གི་རེད་ཟེར་དུས་ག་ལ་ད་དཔེ་སྡུག་སྦྱོང་ཞེ་པོ་བཏང་གི་ཡོད་ན་ཡང་སེམས་ནང་ལ་སྤོབས་པ་ཤུགས་ཆེར་འགྲོ་ཡ་ཅིག་ད་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་དུས་ག་ལ་ཡིན་དང་ཡིན་བསམ་པའི་བློ་ཡང་ཤུགས་ཆེར་འགྲོ་ཡ་ཅིག་མ་གཏོགས་ཆུང་འགྲོ་ཡ་ཅིག་ཡོད་མ་རེད་གསུངས་འདུག་དེ་ཡིན་དུས་གསུངས་ཏེ་བཟོད་པ་སྤྱོད་པ་ཞིག་ལ་ལྷག་པ་སྐྱེ་ཟེར་ཅིག་ད་དེ་གིས་ག་རེ་གསུངས་པ་རེད་ཟེར་ན་ས་དང་པོ་དང་གཉིས་པའི་སྐབས་ལ་ཡང་དེ་འདྲའི་མེད་པ་ཅིག་རེད་བ། བཟོད་པའི་ཉམས་ལེན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དེ་འདྲའི་སྟོབས་པས་ན་ཏོག་ཙམ་བསམ་ཤེས་བྱ་ཡ་བཟོ་རེད། བཟོད་པ་མར་ཉམས་འགྲོ་ཡ་བཟོ་རེད། ཉེན་ཁ་ཅིག་ཡོད་ས་རེད། ད་ལྟ་ས་གསུམ་པ་ལ་ཡང་ད་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ་ཟེར་ལ་རེད། ཆེས་ལྷག་པ་ཐོབ་པ་ཟེར་དུས་ག་ལ་ས་དང་པོ་ལ་མེད་པའི་ས་གཉིས་པ་ལ་མེད་དེ་ཉིད་ཀྱི་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ། ཁྱེད་སོང་ད་འདི་ཡིན་དུས་ས་10་ལ་ཡང་ཕར་ཕྱིན་10་བཞག་ཡིན་པ། ཕར་ཕྱིན་10་བཞག་ཡིན་དུས་ཨ་ལས་ཕར་ཕྱིན་10་མིང་རེ་བཏགས་པས་ན་འདྲ་རེད་བ། ས་དང་པོ་ལ་སྦྱིན་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ། ཚོགས་ལམ་དང་སྦྱོར་ལམ་གཉིས་སྐབས་ལ་སྦྱིན་པའི་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ནས་དེ་ལ་ལྟོས་ཏེ་ས་དང་པོ་སྐབས་ལ་སྦྱིན་པའི་ཉམས་ལེན་ཆེས་ལྷག་པ་ཞིག་ཐོབ་ཀྱི་ཡོད་རེད། རེད་བ། ད་ས་གཉིས་པ་ཐོབ་ཡོང་དུས་སྦྱིན་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ་མ་ཟད་ཚུལ་ཁྲིམས་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ། སྦྱིན་པ་ཚུལ་ཁྲིམས་ཡོད་རེད་བ། ཚུལ་ཁྲིམས་ཉམས་ལེན་ཆེས་ལྷག་པ་ཐོབ་པ། ས་གཉིས་པའི་སྐབས་ལ། དེ་ནས་ས་གསུམ་པ་ཡང་ཐོབ་ཡོང་དུས་ག་ལ་སྦྱིན་པ་དང་ཚུལ་ཁྲིམས་ཉམས་ལེན་ཆེས་ལྷག་པ་ཐོབ་པ་མ་ཟད་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ། བྱས་ནས་ད་ལྟ་སྐབས་སུ་བ་ང་ཚོ་ཞིག་བཤད་དེ་ཡོད་རེད་བ། བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་པ། ས་དང་པོ་དང་གཉིས་པ་ལ་མེད་དེ་ཉིད་ཀྱི། དེ་ནས་ཉམས་ལེན་མ་ཐོབ་ཡ་ཅིག་ས་གསུམ་པའི་སྐབས་ལ་ཐོབ་ཀྱི་ཡོད་རེད། དེ་ཡང་བཟོད་པའི་ཉམས་ལེན། མཁྱེན་སོང་ང་། བཟོད་པའི་ཉམས་ལེན་ལུས་ལ་ཡང་ད་ང་ཚོ་ཡིན་ན་དཔེར་ན་གཅིག་གིས་དང་པོ་ད་བཟོད་པ་ཅིག་སྒོམ་པ་ཡིན་ན་ཡང་རྗེས་ལ་ཡང་སྡུག་པོ་མང་པོ་བཏང་ཡོང་དུས་ཡང་བཟོད་པ་དེ་ཐང་ཆད་འགྲོ་ཡ་ཅིག་རེད་བ། ང་རང་ཚོ་མི་ཕལ་པ་སྐད་ཆ་བཤད་པ་ཡིན་ན་དང་པོ་ད་གཅིག་གིས་སྡུག་རུས་རེ་བྱེད་ཡ་ཅིག་རེད་བ། གཅིག་བཟོད་པ་སྒོམ་བྱས་ནས་ཐབས་ཤེས་གང་ཡོང་བྱེད་ཡ་བྱས་ནས་སྡུག་པོ་ཡུན་རིང་པོ་བཏང་མེད་ན་ད་ནི་ངོ་ཚོམ་ཅིག་ལ་ལན་ལོག་ཡ་བཟོ་འདྲ་ཅིག་དང་ཡང་ན་གཅིག་གི་སེམས་ནང་ལོགས་ལ་སྐྱོ་སྣང་འདྲ་པོ་སླེབས་ཡ་ཅིག་ཡོང་གི་རེད་བ། ད་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་མི་འགའ་ཤས་ཅིག་གིས་དཔེ་དེ། སྡུག་པོ་དཔེ་དེ་ང་ཚོ་ཡིན་ན་སྡུག་པོ་ཞེ་པོ་བཏང་པ་ཡིན་ན་ཡང་བཟོད་པ་ཡང་འཕེལ་འགྲོ་ཡ་ཅིག་དང་བཟོད་པ་ཡང་ལྷག་པ་སྐྱེ་ཡ་ཅིག་མ་གཏོགས་བཟོད་པ་ཉམས་འགྲོ་ཡ་ཅིག་མེད་པ་རེད། དེ་ཡིན་དུས་དེ་བཟོད་པའི་ཕན་ཡོན་གཅིག་གསུང་གི་ཡོད་རེད། རེད་བ། བཟོད་པའི་ཕན་ཡོན་གཅིག་དེ་བཟོད་པ་སྤྱོད་པ་ཅིག་ལ་ལྷག་པར་སྐྱེས། སྤྱིར་བཏང་ང་ཚོས་ས་དང་པོ་ཐོབ་ཡོང་དུས་ནས་དེ་ཡོང་ས་རེད་བ། ཅིག་གིས་བདག་མེད་པ་མངོན་སུམ་རྟོགས་ཡོད་རེད། རེད་བ། བདག་མེད་མངོན་སུམ་རྟོགས་ཡོད་རེད། དེ་ནས་བདག་དང་གཞན་ཟེར་ཡ་དེ་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་ཟེར་ཡ་དེ་བདག་གཞན་མཉམ་པ་དེ་མངོན་སུམ་དུ་རྟོགས་ཡོད་རེད། དེ་དུས་ནས་ཅིག་གིས་བཟོད་པ་སྤུས་དག་པོ་ཅིག་ཐོབ་ཚར་རེད། དཔེར་ན་ལུས་ཀྱི་སྦྱིན་པ་བཏང་དགོས་བྱུང་ནས་དཀའ་ཚེགས་མེད་པ་བཏང་ཐུབ་ཀྱི་ཡོད་རེད། རེད་བ། ལུས་ཁ་ཐུག་བཅད་པས་ན། རེད་བ། ལུས་ནས་ཡན་ལག་ཕར་ཁ་ཐུག་ཁ་ཐུག་བཅད་བྱས་ནས་སྦྱིན་པ་བཏང་ཡ་དེ་ས་དང་པོ་དང་གཉིས་པ་ནས་ཐོབ་བསྡད་ཡོད་རེད་བ། ཡིན་ན་ཡང་སྲང་རེ་རེ་ནས་སྟོབས་ནས་འགྲོ་ཡ་ཅིག་འདུག་བ། སྲང་རེ་རེ་ཟེར་དུས་ག་རེ། ང་ཚོ་ནས་ཤ་ཏི་ཀ་ཏི་ཀ་ཟེར་གི་ར། ཤ་ཏི་ཀ་ཏི་ཀ་ནས་སྟོབས་བྱས་ནས་སྡུག་པོ་བཏང་པས་ན་གྱོང་གུད་ཟེར་མ་རེད་ད། ས་གསུམ་པའི་སྐབས་ལ་ད་དུང་ཤུགས་ཆེར་འགྲོ་ཡ་ཅིག་རེད་བ། ཕ་རོལ་པོ་ལ་བརྩེ་བ་ཤུགས་ཆེར་འགྲོ་ཡ། དེ་ལ་བརྟེན་ནས་བཟོད་པ་དེ་ད་ཡིན་ད་ཡིན་ངས་བཟོད་བསམ་པ་ཅིག་རེད་བ། བློ་ཡང་ཤུགས་ཆེར་འགྲོ་ཡ་ཅིག་ཡོང་གི་ཡོད་རེད། བཟོད་པ་སྤྱོད་པ་ག་རེ་ཟ། བཟོད་པ་སྤྱོད་པ་ཅིག་ལ་ལྷག་པར་སྐྱེས། ད་འདི་ནས་དེ་བྱས། ད་དེའི་གཞུག་གུ་དེ་ལ། དེའི་གཞུག་གུ་དེ་ལ་དེ་གསུངས་འདུག་བ། བྱས་ཙང་སྔོན་ལ་ཞུས་པ་ནང་བཞིན་བྱས་ནས། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར་ཟེར། བྱས་ཙང་སྤྱིར་བཏང་བྱང་ཆུབ་སེམས་དཔའ་རེད་བ། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ཟེར་དུས་ག་ལ། བདག་མེད་པ་མངོན་སུམ་དུ་མཐོང་ཡིན། བདག་མེད་པ་ལབ་དུས་གང་ཟག་གི་བདག་མེད་པ། ཆོས་ཀྱི་བདག་མེད་པ། གང་ཟག་ཟེར་དུས་སོ་སོ་རེད་བ། སོ་སོ་རང་བཞིན་གྱིས་གྲུབ་མེད་པ་མངོན་སུམ་དུ་རྟོགས་ཡ། དེ་ནས་སོ་སོ་གི་བརྟེན་ས་གི་གདགས་གཞི་ཕུང་པོ་དེ་ཡང་རང་བཞིན་གྱིས་མེད་པ་མངོན་སུམ་དུ་རྟོགས་པའི་གི་བྱང་ཆུབ་སེམས་དཔའ་དེ། དེ་ནས་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ར་ད་ཅིག་གི་སོ་སོ་ལ་ཡང་སྡུག་པོ་འདྲ་པོ་བཏང་མཁན་གྱི་ད་སོ་སོ་ལ་དཀའ་ངལ་འཕྲད་པས་ན། དཀའ་ངལ་སྤྲད་མཁན་ད་དགྲ་འདྲ་པོ་བརྗོད་པས་ན། དཀའ་ངལ་སྤྲད་མཁན་གྱི་དགྲ་བོ་དེ་བྱས། དཀའ་ངལ་སྤྲད་ཡག་གི་ད་ཡོ་བྱད་དངོས་པོ་དེ་ཚོ་བྱས། དཀའ་ངལ་ད་ཅིག་གི་དཀའ་ངལ་སྤྲད་ས་གི་གཞི་རང་ཉིད་རེད་བ། ད་འཁོར་གསུམ་ཟེར་གི་འདུག་འཁོར་གསུམ། འཁོར་གསུམ་ཟེར་དུས་ག་ལ་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་བྱས། ད་སོ་སོ་ལ་གནོད་པ་བྱེད་བྱེད་ཀྱི་དངོས་པོ་དེ་བྱས། ད་དེ་འཁོར་གསུམ་དེ་གནོད་པ་ལ་བྱེད་པའི་སྐབས་ལ་ཡང་དུས་ཡུན་ག་ཚོད་བར་དུ་བྱས་པ་ཡིན་ན་ཡང་དེ་གསུམ་པོ་དེ་རང་བཞིན་གྱིས་མེད་པ་རེད་བསམ་པའི་གི་ད་མངོན་སུམ་དུ་མཐོང་སྡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ད་བཟོད་པ་ཡོང་གི་རེད། བཟོད་པ་སྐྱེ་གི་རེད། བཟོད་པ་སྒོམ་གི་རེད། རེད་བ། ག་རེ་ཟེར། ཁོང་ཁྲོ་ཟ་གི་མ་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་སོང་ན་ཁོང་ཁྲོ་ཟ་ཡ་མེད་ཟེར་དེ་རེད། བྱང་ཆུབ་སེམས་དཔའ། རེད་བ། སྟོང་ཉིད་མངོན་སུམ་དུ་རྟོགས་ཚར་སོང་ན་ཁོང་ཁྲོ་ཟ་ཡ་མེད། འཁོར་བ་ལ་ཕན་པར་བྱེད་ཡ་ཕན་བྱེད་ལས་གསར་དུ་བསགས་ཡ་མེད་ཟེར་དེ་འདྲ་གསུང་གི་འདུག་བ། དེ་དེ་ཡིན་ས་རེད། ད་ལྟ་བདེན་པ་མཐོང་ལ་ཕན་པ་མེད་གསུངས་པ་ནང་བཞིན་བྱས་ནས་བདེན་པའི་གི་གནས་ལུགས་མངོན་སུམ་དུ་མཐོང་ཡོང་དུས། དེ་ནས་ཁོང་ཁྲོ་ཟ་གི་ཡོད་ས་མ་རེད། རེད་བ། བཟོད་པ་སྐྱེ་གི་ཡོད་ས་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ས་གསུམ་པ་བ་དེ་བཟོད་པ་ལྷག་པ་སྐྱེ་གི་ཡོད་རེད། རེད་བ། ས་དང་པོ་དང་གཉིས་པ་ལ་ཡང་བཟོད་པ་སྐྱེ་གི་ཡོད་རེད་ཅེས། ཡིན་ན་ཡང་དེ་ལས་ལྟོས་ཏེ་ད་བཟོད་པའི་ཉམས་ལེན་ཆེས་ལྷག་པ་དེ་ས་གསུམ་པར་ཐུག་གི་རེད་ཟེར་གྱི། རེད་བ། བཟོད་པ། རེད་བ། གཟུགས་བརྙན་ལྟར་མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར། གཟུགས་བརྙན་ཟེར་མཁྱེན་གྱི་རེད་བ། ང་ཚོ་མེ་ལོང་ནང་གི་གཟུགས་བརྙན། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ཟེར་གྱི་ཡོད་རེད་བ། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་གྲུབ་པ་རེད་བ་ཡ། མེ་ལོང་བྱས། དེ་ནས་རང་གི་གདོང་པ་བྱས། དེ་འདྲ་ཡོད་པ་དེ་ནི་ཕ་གིའི་གཟུགས་བརྙན་ཤར་བ་རེད་མ་གཏོགས་མེ་ལོང་མེད་ན་གཟུགས་བརྙན་ཤར་ཡ་མི་འདུག་བ། གདོང་པ་མེད་ན་གཟུགས་བརྙན་ཤར་ཡ་མི་འདུག་བ། རྒྱུ་དང་རྐྱེན་གྱི་མང་པོ་ཅིག་ཚང་ནས་གོ་ཡུལ་གྲུབ་དགོས་ཀྱི་འདུག་མ་གཏོགས་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་མི་འདུག་བ། དེ་ནང་བཞིན་བྱས་ནས་གཟུགས་བརྙན་དེ་ཡང་ཡུལ་གྱི་ངོས་ནས་གྲུབ་པ་མེད་པ་ནང་བཞིན་བྱས་ནས་དེ་ནས་བདག་དང་ཕུང་པོ་དང་དེ་ཚོ་རང་ངོས་ནས་གྲུབ་མེད་པ་དེ་མངོན་སུམ་དུ་མཐོང་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ། བཟོད་པ་ཡོང་གི་རེད། ཁོང་ཁྲོ་ཟ་གི་མ་རེད་ཟེར། ད་དེ་དཔེ་ཆའི་ཚིགས་བཅད་དེ་གིས་བདག་མེད་པ་མངོན་སུམ་མཐོང་མཁན་གང་ཟག་དེ་ལ་ཁོང་ཁྲོ་ཟ་ཡ་མེད་པ་གསུང་དགོས་ས་རེད། ཁོང་ཁྲོ་ཟ་ཡ་མེད། རེད་བ། བདག་མེད་པ་མངོན་སུམ་དུ་མཐོང་བའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ཡ་མེད་པ་གསུངས་བཞག་པའི་ཁུངས་འདྲ་པོ་དེ་རྩ་བ་འདི་རེད་ཤག་དེའི་ཆེད། འོ་དེ་ནས་དེའི་གཞུག་ལ་རྩ་བ་གི་ཚིགས་བཅད། རྩ་བའི་ཚིགས་བཅད་གསུམ་པ་དང་བཞི་པ་དེ། ད་ང་རང་ཚོ་ལ་ཡང་སོ་སོ་སྐྱེ་བོ་ལས་དང་པོ་ལ་ང་རང་ཚོ་ལ་གསུང་གི་ཡོད་ས་རེད་བ། ད་ང་རང་ཚོ་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་བྱས་པས་ན་གྱོང་མ་གཏོགས་ཡོད་མ་རེད། རེད་བ། བཟོད་པ་བསྒོམས་ན་བཟོད་པ་ཕན་ཡོན། མ་བསྒོམས་ན་མ་བསྒོམས་པའི་ཉེས་དམིགས་ད་ང་ཚོ་དེ་རྒྱས་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ལེའུ་དྲུག་པ་བཟོད་པའི་ལེའུ་ནང་ལ་དཔེ་རྒྱས་པོ་འདུག་བ། བཟོད་པ་བསྒོམས་ན་བསྒོམས་པའི་ཕན་ཡོན་ཅིག་བྱས། ཁོང་ཁྲོ་བྱས་ན་ཁོང་ཁྲོ་ཟ་བའི་གི་ཉེས་དམིགས་དེ་མང་པོ་ཞིག་གསུངས་ཡོད་རེད་བ། དེ་ཡིན་དུས་ང་ཚོ་ཁོང་ཁྲོ་ཟ་བ་མི་རིགས། ཁོང་ཁྲོ་ཟ་མི་རིགས་པ་རེད་ཟེར་ཅིག་ད་དེ་གསུངས་བཞག་པའི་རྩ་བ་ཕྱི་མ་དེ་རེད་ཤག་བཞི་པ་དེ། གནོད་པ་བྱེད་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པས་ཇི་སྲིད་ལྡོག་གམ་ཅི། དེའི་ཕྱིར་དེ་བཀོན་ངེས་པར་དེ་དོན་མེད། འཇིག་རྟེན་ཕ་རོལ་ཡོད་ན་དགའ་བར་འགྱུར། ད་ང་རང་ཚོ་རེད་བ། གནོད་བྱེད་དགྲ་བོ་འདྲ་བོ་བཞག་པས་ན་ང་ཚོ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཡ་ད་དེ་ཡོང་གི་འདུག་གནོད་པ་བྱེད་མཁན་དགྲ་བོ་གཅིག་བྱས། དེ་ནས་སོ་སོ་ལ་མི་འདོད་པའི་གི་ནད་འདྲ་བོ་ཅིག་འདུག་ཁོང་ཁྲོ་ཟ་སའི་གི་ནད་འདྲ་བོ་ཅིག་ད་སོ་སོ་ལ་མི་འདོད་པའི་ནད་ཅིག་ཡོད་རེད་བ། དེ་ཚོ་ནད་ཡོང་དུས་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་བ། དེ་ནས་ཕ་རོལ་པོ་གི་དགྲ་བོ་འདྲ་བོ་ཅིག་གནོད་པ་སྐྱེལ་དུས་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་བ། གནོད་པ་དེ་འདྲའི་གི་གནོད་པ་བྱས་པའི་གི་ད་ཚུལ་སོ་སོ་ལ་ཡ་གནོད་པའི་སྐབས་ལ་ཁོང་ཁྲོ་ཟ་བས་ན། ཁོང་ཁྲོ་གལ་ཏེ་ཕར་དེ་ལ་ཡ་གནོད་པ་བྱེད་མཁན་གྱི་དགྲ་བོ་འདྲ་བོ་ཅིག་གིས་སོ་སོ་ལ་གནོད་པ་བྱས་པས་ན། དེའི་ལན་འདྲ་བོ་ཅིག་ཁོང་ཁྲོ་ཟ་བོ་ཁོང་ཁྲོ་འདྲ་བོ་བྱས་པས་ན། ཁོང་ཁྲོ་བྱས་པའི་གི་བྱས་རྗེས་འདྲ་བོ་ཅིག་ལ། སྔར་སོ་སོ་ལ་ཚུར་གནོད་པ་བྱས་བཞག་པ་ཅིག་ཡོད་ན་དེ་ཕར་ལྡོག་པ་ཡོང་གི་འདུག་གས་མི་འདུག་གས་དྲི་བ་རེད། རེད་བ། ཚུར་གནོད་པ་བྱས་ཚར་བ། གནོད་པ་བྱས་ཚར་རྒྱུ་ཅིག་ལ་ཕར་ལན་འདྲ་བོ་ཅིག་ཕར་ཁོང་ཁྲོ་འདྲ་བོ་བྱས་ནས་མ་དགའ་བ་འདྲ་བོ་བྱས་པ་ཡིན་ན། ཕ་རོལ་པོ་གིས་གནོད་པ་བྱས་བཞག་པ་དེ་མེད་པ་ཆགས་ཡ་ཅིག་འདུག་གས་མི་འདུག་གས་དྲི་བ་རེད་བ། ད་དེ་ཡོད་ན་ནི་འགྲིག་གི་ཡོད་རེད། དེ་ཚུར་གནོད་པ་བྱས་བཞག་རྒྱུ་ཅིག་ལ་ཡང་ཕར་ཁོང་ཁྲོ་ཅིག་བསྟན་པ་ཡིན་ན། སོ་སོ་ལ་གནོད་པ་བྱས་བཞག་པ་དེ་ཕར་མེད་པ་ཆགས་འགྲོ་ཡ་ཅིག་ཡོད་ན་ནི་དེ་འགྲིག་གི་འདུག་དེ་མི་འདུག་ག། རེད་བ། ད་དུང་སོ་སོ་སྡུག་བསྔལ་འཕེལ་ཡ་ཅིག་མ་གཏོགས་ཡོད་མ་རེད། རེད་བ། ཁོང་ཁྲོ་ཟ་ཚར་རེད། དེ་ལ་བརྟེན་ནས་ལུས་སེམས་དཀྲུགས་ཚར་རེད། བདེ་སྐྱིད་གཏོར་བཞག་ཅིག་མ་གཏོགས་ཕན་ཐོགས་གང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ་འདྲས་མིན་དུས་ད་ལྟ་ཕར་དེ་འདྲས་ཀྱི་ལྡོག་ཡག་དང་དེ་འདྲས་མེད་པ་ཡིན་དུས་ད་ཕར་ཚུར་གནོད་པ་སྐྱེལ་ཚར་རྒྱུ་དེ་ལ་ཕར་གནོད་པ་སྐྱེལ་བས་ན་དོན་དག་མེད་རྒྱུ་རེད་དོ། རེད་བ། ཕར་ལན་སློག་ནས་གནོད་པ་ཕར་ལྡོག་འགྲོ་ཡ་ཅིག་མེད་པ་ཡིན་དུས་དོན་དག་མེད་རྒྱུ་ཅིག་རེད། དོན་དག་མེད་རྒྱུ་ཅིག་ལ་ཡང་ཁོང་ཁྲོ་ཟ་བསྡད་པས་ན་ད་སོ་སོ་ཚེ་འཕྲལ་དེ་ལ་མ་སྐྱིད་པ། རེད་བ། འཕྲལ་དེ་ལ་ཡང་མ་སྐྱིད་པ་བྱས། ཕུགས་ལ་ཡང་མ་སྐྱིད་པ་བྱས། དེ་ནས་སྐྱེ་བ་བརྒྱུད་ནས་ད་དེ་གི་ཁོང་ཁྲོ་བྱས་པའི་གི་ཉེས་དམིགས་དེ་སྐྱེ་བ་བརྒྱུད་ནས་སོ་སོ་ལ་སྡུག་བསྔལ་ཡོང་ཡ་ཅིག་མ་གཏོགས་ཡོད་མ་རེད་བ། ཚེ་དེ་ལ། གཅིག་གིས་གཞན་ལ་གནོད་པ་སྐྱེལ་བར་གཞན་ལ་ཡང་མ་དགའ་བ་བྱེད་པ་འབྲས་བུ་དེ་ལ་འཇིག་རྟེན་ཕ་རོལ་ལ་ཡང་སྐྱིད་པོ་ཡོད་མ་རེད། ཚེ་འདི་ལ་སྐྱིད་པོ་མི་འདུག་དོན་དག་མེད་མགྱོགས་ཀྱིས་ཁྱེད་རང་ཁོང་ཁྲོ་བྱེད་ཀྱི་འདུག་ཚུར་གནོད་པ་སྐྱེལ་བཞག་པ་དེ་ལ་ཕར་བཟོད་པ་སྒོམ་བསྡད་པས་ན་སོ་སོ་གནས་སྐབས་སྐྱིད་པ། འཕྲལ་ལ་ནི་སྐྱིད་པ་ཕུགས་ལ་སྐྱིད་པ་ཡོང་གི་རེད། དེ་མ་ཡིན་པ་བྱས་ཕར་གནོད་ལན་འདྲ་པོ་ལན་འདྲ་པོ་ཅིག་སློག་བྱས་བསྡད་བསྡད་པས་ན་འཕྲལ་ལ་སྐྱིད་པོ་མེད་པ་མ་ཟད་ཕུགས་ལ་ཡང་སྐྱིད་པོ་ཡོད་མ་རེད། འཇིག་རྟེན་ཕ་རོལ་ཡོད་ན་དགའ་བར་འགྱུར། རེད་བ། དེ་གསུངས་འདུག་དེ་འདྲ་ཡིན་ཙང་ད་ཚུར་གནོད་པ་སྐྱེལ་སོང་ན་གནོད་པ་འདྲ་པོ་སྐྱེལ་བས་ན་དེའི་ལན་ལ་གནོད་པ་ད་བཟོད་པ་སྒོམ་དགོས་རེད་གསུངས་ཡ་ཆེ། བཟོད་པ་དེ་ལ་ང་ཚོ་ནམ་རྒྱུན་དེ་གསུངས་ཡོད་བ། བཟོད་པ་དེ་ལ་ལན། བཟོད་པ་དེ་ལ་རྣམ་པ་གསུམ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། དེ་ནས་ཅིག་གིས་ཆོས་ལ་ངེས་ཤེས་པའི་བཟོད་པ། བཟོད་པ་རྣམ་པ་གསུམ་བཤད་ཀྱི་འདུག་བ། ད་ལྟ་དེ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པའི་སྐབས་རེད། རེད་བ། ཚུར་གནོད་པ་སྐྱེལ་ཡོང་དུས་གནོད་པ་སྐྱེལ་མཁན་གང་ཟག་དེ། གཅིག་ནས་རང་དབང་ཡོད་མ་རེད། གཉིས་ནས་རང་ཉིད་ཀྱི་ལས་བསགས་ཡོད་རེད། སོ་སོ་ལ་གནོད་པ་སྐྱེལ་དགོས་ཡ་དེ་སོ་སོ་སྐྱེ་བ་སྔོན་མ་ལས་བསགས་ཡོད་པ་བྱས། དེ་ནས་འཕྲལ་གྱི་གནོད་པ་སྐྱེལ་མཁན་གང་ཟག་དེའང་ཉོན་མོངས་ཀྱི་གཞན་དབང་དུ་སོང་། གནོད་པ་སྐྱེལ་བཞག་པ་ཅིག་མ་གཏོགས་རྒྱུ་དང་རྐྱེན་མེད་པ་ཅིག་ལ་གནོད་པ་སྐྱེལ་རྩ་ནས་ཡོད་མ་རེད་བསམ་པའི་སྒོ་ནས་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་དགོས་གསུངས་འདུག་བ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་སྟངས་འདི་འདྲ་རེད་འདུག་བ། སོ་སོ་ལ་མི་གཅིག་གིས་སོ་སོ་ལ་ཡ་གནོད་འཚེ་འདྲ་བོ་སྡུག་པོ་སྐྱེལ་བས་ན། ད་དེ་ང་རང་གི་སྐྱེ་བ་སྔོན་མ་ལ་ཕར་གནོད་པ་སྐྱེལ་བཞག་པ་ཅིག་ཡོད་པ་ཅིག་ལས་ཅིག་ཡོད་པ་ཅིག་དྲན། དེ་ནས་ད་ལྟ་གནོད་པ་སྐྱེལ་མཁན་གྱི་འཕྲལ་གྱི་གནོད་པ་སྐྱེལ་མཁན་ཁོ་རང་ཡིན་ན་ཡང་། ཉོན་མོངས་ཀྱི་དབང་དུ་སོང་ཞིང་གནོད་པ་སྐྱེལ་བ་ཅིག་ཡིན་གྱི་རེད་མ་གཏོགས། ཉོན་མོངས་མེད་པར་དགའ་ཞིང་སྤྲོ་བའི་ངང་ནས་མི་སུ་ལ་གནོད་པ་སྐྱེལ་གྱི་མ་རེད། དེ་ཡིན་དུས་ད་གཉིས་ཚོགས་གཅིག་གི་ཐོག་ནས་ང་ལ་གནོད་པ་སྐྱེལ་བ་ཡིན་དུས་ག་ལ་ད་ཕ་རོལ་པོ་ལ་བརྩེ་བ་སྒོམ་ཡ་ཅིག་མ་གཏོགས་མེད་དེ་ཉིད། རེད་བ། གནོད་པ་སྐྱེལ་མཁན་གང་ཟག་ཅིག་ཡོད་རེད་བ། དེ་ལ་ཕར་བརྩེ་བ་སྒོམ་ས་ཅིག་མ་གཏོགས་ཁོ་ལ་རང་དབང་མེད་པ་ཞིག་ལྟ་བའི་ཐོག་ནས་ད་ཅིག་གིས་སྙིང་རྗེ་སྒོམ་ཡ་ཅིག་མ་གཏོགས་གནོད་པ་བྱེད་སའི་གི་སྐབས་མི་འདུག་བསམ་པ་ཅིག་དེ་བྱེད་དགོས་རེད། དེ་འདྲ་བྱས་པས་ན་ད་དེ་ག་རེ་རེད། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་དེ་རེད། རེད་བ། ད་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ན་ཁེ་བཟང་དེ་ཡོང་དགོས་རེད། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་མ་སྒོམ་པ་བྱས་གནོད་པ་ལ་གནོད་ལན་ཤ་སྟག་སྐྱེལ་བསྡད་པས་ན་འཕྲལ་མ་སྐྱིད་པ་ཕུགས་མ་སྐྱིད་པ་ཡོང་གི་རེད། དེ་ལ་མ་དགའ་བ་བྱས་པས་ན་འཕྲལ་མ་སྐྱིད་པ་ཕུགས་མ་སྐྱིད་པ་ཡོང་གི་རེད། དེ་གསུངས་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཅིག་ཡོད་རེད། སྤྱོད་འཇུག་གི་ཚིག་ག་རེ་ཡོད་ཟེར་ན། ད་དེ་གསུངས་འདུག་ཨ། ལྕེ་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་སྡོད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར་ཟེར་ཞིག་གསུངས་འདུག་ཨ། དེ་ཡིན་དུས་ག་ལ་ད། གནོད་པ་སྐྱེལ་མཁན་དགྲ་བོ་ཐུག་པ་ཡིན་ནའི་འདྲ་འདུག་སོ་སོ་ལ་ཡང་ནད་ན་ཚ་འདྲ་བོ་དེ་འདྲ་འཕྲད་པ་ཡིན་ནའི་འདྲ་འདུག་ག་རེ་ཡིན་ན་ཡང་སོ་སོ་གི་སེམས་ནང་ལོགས་ལ་བདེ་སྐྱིད་དེ་མ་ཐོབ་པ་བྱེད་དགོས་རེད། དགའ་བའི་ཡིད་མ་ཐོབ་པ་བདེ་སྐྱིད་མ་དཀྲུག་པ་བྱེད་དགོས་རེད། དེ་འདྲའི་སླེབས་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། རེད་བ། ཚུར་གནོད་པ་སྐྱེལ་བའི་སྐབས་ལ་ལམ་སང་བསམ་བློ་བཏང་བྱས་ནས་གནོད་པ་བྱེད་མཁན་གྱི་མི་དེ་ག་འདྲ་ཅིག་ཡིན་མིན། ག་འདྲ་བྱས་གནོད་པ་སྐྱེལ་ཡོད་མེད་བསམ་བློ་ཡག་པོ་བཏང་བྱས་ནས་བཟོད་པ་སྒོམ་དགོས་རེད། དེ་ནས་སོ་སོ་ལ་ཡང་མི་འདོད་པའི་ནད་འདྲ་བོ་བྱུང་བ་ཡིན་ན་རེད་བ། དེ་ཡང་ནད་དེ་ག་འདྲ་སེ་ཡོང་བ་རེད། རྒྱུ་དང་རྐྱེན་ག་འདྲ་བྱུང་བ་རེད། རྒྱུ་རྐྱེན་མང་པོ་ཞིག་བསམ་བློ་བཏང་བྱས་ནས་སོ་སོ་གི་དགའ་བའི་ཡིད་དེ་མ་དཀྲུགས་པ་བྱས་ནས་མི་དགའ་བ་མེད་པ་བཟོ་དགོས་རེད། རེད་བ། དགའ་བའི་ཡིད་ནི་དཀྲུག་མི་བྱ་གསུངས་འདུག་གལ་ཏེ་ཟེར་བ། དེ་འདྲའི་ཞིག་གི་རྐྱེན་བར་ཆད་འདྲ་བོ་ཆག་སྒོ་འདྲ་བོ་བྱུང་བའི་སྐབས་ལ་མ་སྐྱིད་པ་བྱས་མ་དགའ་བ་བྱས་པས་ནས་མ་དགའ་བྱས་པ་ལ་བརྟེན་ནས་དོན་དག་འགྲུབ་ཡ་འདུག་གས། རེད་བ། དོན་དག་འགྲུབ་ཡ་འདུག་གས། མི་དགའ་བྱས་ཀྱང་འདོད་མི་འགྲུབ་ཟེར། དེ་འདྲའི་མ་དགའ་བ་བྱས་པ་ལ་བརྟེན་ནས་ཡང་སོ་སོར་བདེ་བའི་བདེ་སྐྱིད་འགྲུབ་ཡ་འདྲ་བོ་ཅིག་ཡོད་ན་ད་འགྲིག་གི་འདུག་བྱས་དེ་མི་འདུག་གས། མི་དགའ་བྱས་ཀྱང་འདོད་མི་འགྲུབ་ཟེར། དགེ་བ་དག་ནི་ཉམས་པར་འགྱུར། བྱས་ཙང་དེ་འདྲའི་མ་དགའ་བ་བྱས་པ་ལ་བརྟེན་ནས་ཁོང་ཁྲོ་ཟ་བ་རེད། ཁོང་ཁྲོ་ཟ་ཡོང་དུས་དགེ་བ་བཅོམ་འགྲོ་གི་རེད། རེད་བ། དགེ་བ་དག་ནི་ཉམས་པར་འགྱུར། མཁྱེན་སོང་། དེ་འདྲ་ཡིན་ཙང་ད་དེ་ཚོ་བཟོད་པ་སྒོམ་སྟངས་དེ་མི་འདྲ་བ་གསུམ་འདུག་བ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་རེད་བ། གནོད་པ་སྐྱེལ་མཁན་གྱི་དགྲ་བོ་ལ་གཅིག་གིས་རང་དབང་མེད་པར་ལྟ་བའི་ཐོག་ནས་བཟོད་པ་སྒོམ་ཡ། རེད་བ། སྡུག་བསྔལ་བྱུང་བའི་སྐབས་ལ་སྡུག་བསྔལ་དེ་བྱུང་བའི་སྐབས་ལ་ད་ང་རང་གི་སྐྱེ་བ་སྔོན་མ་ལས་ངན་པ་བསགས་པའི་གི་འབྲས་བུ་སྡུག་བསྔལ་དེ་ད་ལས་ངན་པའི་གི་འབྲས་བུ་དེ་ད་ལྟ་སྨིན་སོང་། ད་འགྲིག་སོང་བསམ་པ་ཅིག་རེད་བ། ང་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་མྱོང་དགོས་མེད་དགོས་པ་ཆགས་སོང་བསམ་པའི་ཐོག་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་དགོས་རེད། དེ་འདྲ་ཞིག་གསུང་གི་འདུག་རེད་བ། ད་དེའི་ཁ་ཐུག་དེ་ཅི་རེད། དེའི་ཁ་ཐུག་དེ་ལའང་ད་རྒྱལ་སྲས་ཆེན་པོ་ཞི་བ་དེ་ཡོད་རེད་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ། དེ་གི་བླ་མ་ཅིག་ཡོད་རེད། བླ་མ་དྷརྨ་རཀྵི་ཏ་ཞུ་ཡ་ཅིག་འདུག་འོ་ཁོང་གིས་ཇོ་རྗེ་ལ་གནང་བཞག་འཇོག་གི་བློ་སྦྱོང་ཅིག་ཡོད་རེད། བློ་སྦྱོང་མཚོན་ཆ་འཁོར་ལོ་ཞུ་ཡ་ཅིག་ད་དེ་གི་བློ་སྦྱོང་མཚོན་ཆ་འཁོར་ལོ་ནང་ག་རེ་གསུངས་འདུག་ཟེར་ན་དེ་འདྲ་འདུག་ད་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་དེ་གསུང་གི་ཡོད་རེད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་གསུང་ཡོང་དུས་ག་ལ་འདྲ་གསུངས་ཤག་རང་གི་ལུས་ལ་ག་ས། ལུས་ལ་ན་ཚ་མི་བཟོད་བྱུང་བའི་ཚེ། སོ་སོའི་ལུས་ལ། ལུས་ལ་མི་བཟོད་ན་ཚ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་སྐྱེལ་བ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡི། ད་ནི་སྡུག་བསྔལ་མ་ལུས་རང་ལ་བླང་གསུང་ཡ་ཅིག་ད་སོ་སོའི་ལུས་ལ་ཡང་ན་ཚ་འདྲ་བོ་མི་བཟོད་པ་འདྲ་བོ་བྱུང་སོང་ན། ད་དེ་བསམ་བློ་ག་རེ་བཏང་དགོས་ལབ་ན། ཁྱེད་རང་གི་སྐྱེ་བ་སྔོན་མ་ལ་ཡང་འགྲོ་བའི་ལུས་ལ་གནོད་པ་སྐྱེལ་ཡོད་རེད། དཔེར་ན་ང་རང་ཚོ་འདི་འདུག་བ། ལུས་ལ་ན་ཚ་མང་པོ་ཡོང་བསྡད་ཡ་དང་། ལུས་དེ་ག་རེ་ཟེར་བ་རེད་ད། ལུས་ལ་ཡང་ན་ཚ་མང་པོ་ཡོང་བསྡད་ཡ་དང་། ཚེ་ཐུང་ཐུང་ཆགས་སྡོད་ཡ་དེ་ཚོ་གང་ག་ལོ་སྐྱེ་བ་སྔོན་མ་སྲོག་གཅོད་བྱས་པའི་འབྲས་བུ་དང་སེམས་ཅན་ལ་རྡུང་རྡེག་བྱས་པའི་འབྲས་བུ་རེད་གསུང་གི་ཡོད་རེད་བ། རེད་བ། ལུས་ལ་ན་ཚ་མང་པོ་ཡོང་བསྡད་ཡ་གཅིག་དེ་ནས་རང་གི་ཚེ་དེ་ཐུང་ཐུང་ཆགས་འགྲོ་ཡ་དེ་སྐྱེ་བ་སྔོན་མ་སེམས་ཅན་སྲོག་བཅད་པའི་གི་འབྲས་བུ། རེད་བ། ལུས་ལ་ན་ཚ་མང་པོ་ཡོང་བསྡད་ཡ་དེ་སེམས་ཅན་ལ་རྡུང་རྡེག་མང་པོ་བྱས་པའི་འབྲས་བུ། རྡུང་བའི་ཉེས་ད་མི་སེམས་ཅན་གྱི་ལུས་ལ་ཡང་གཞུས་ནས་རྡུང་རྡེག་བྱས་པའི་འབྲས་བུ་རེད་གསུངས་ཡོད་རེད་བ། དེ་ཡིན་དུས་ད་ལྟ་བློ་སྦྱོང་ནང་ལུས་ལ་ཡང་ན་ཚ་འདྲ་བོ་དང་མི་བཟོད་པ་འདི་འདྲ་བྱུང་བ་ཡིན་ན། རེད་བ། བྱུང་བའི་སྐབས་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ངས་སྐྱེ་བ་སྔོན་མ་སེམས་ཅན་གཞན་གྱི་ལུས་ལ་ཡང་རྡུང་རྡེག་བྱས་པའི་འབྲས་བུ་དེ་རང་ལ་འཁོར་བ་རེད། ད་ལས་ངན་མཚོན་ཆ་དེ་རང་ལ་འཁོར་བ་རེད། ལས་ངན་དེ་རང་ལ་འཁོར་བ་རེད་བསམ་བྱས་ནས་དེ་ནས་རང་གི་སྡུག་བསྔལ་དེ་དང་ལེན་ཞུ་དགོས་རེད། དང་ལེན་ཞུས་ཟེར་དུས་ག་ལ་ད་ཡིན་ད་ཡིན། ང་རང་གིས་བྱས་པའི་འབྲས་བུ་རེད་བྱས་ནས་ཁས་ལེན་བྱེད་དགོས་རེད། དེ་བྱས་པས་ན་སྡུག་བསྔལ་ནི་མྱོང་གི་ཡོད་རེད་བྱས་ནས་སེམས་ནང་ལ་སྤོབས་པ་ཡོད་རེད་བ། རེད་བ། སེམས་ནང་ལོགས་ལ་དེ་ཡོད་མ་རེད་བ། མ་དགའ་བ་ཡོད་མ་རེད་བ། ཡིན་ན་ཡང་ད་དེ་འདྲས་ཀྱི་སེམས་ནང་ལ་སྤོབས་པ་ཡོད་པའི་དབང་གིས་ལུས་ལ་ན་ཚ་ན་ན་ཡང་ལུས་ལ་ན་ཚ་ཅིག་ན་གི་ཡོད་རེད་བྱས་ནས་དེ་ཚོས་ཀྱི་སེམས་ནང་ལ་ཤུགས་ཡོད་པ་ཡིན་གྱི་ལུས་ཀྱི་ན་ཚ་དེ་ཕར་ཟད་འདུག་ཟད་སྣང་བྱེད་ཡ། ལུས་ཀྱི་ན་ཚ་ཆེན་པོ་ཅིག་ན་གི་ཡོད་ན་སེམས་དེ་འདྲས་ཞིག་སྤོབས་པ་བྱས་པས་ན་ལུས་ཀྱི་ན་ཚ་ཅིག་ན་གི་ཡོད་ན་ཡང་ལུས་ཀྱི་ན་ཚ་ཞེ་དྲག་མ་ཚོར་ཡ་དེ་འདྲས། རེད་བ། ཚོར་སྣང་ཞེ་དྲག་མ་བྱུང་ཡ་ཟེར་རེད། རེད་བ། དེ་འདྲ་ཅིག་གི་སེམས་ནང་ལ་ད་ཅིག་གི་སྐྱོ་སྣང་འདྲ་བོ་མི་ཡོང་ཡིན་དུས་ག་ལ་ལུས་ཀྱི་ན་ཚ་ཏོག་ཙམ་ན་བསྡད་ཡོད་རེད་བྱས་ཡིན་ན་ཡང་དེ་ཞེ་དྲག་སྣང་མེད་འདྲ་བོ་ཤོར་འགྲོ་ཡ། སྣང་མེད་འདྲ་བོ་བྱེད་ཐུབ་ཡ་ཅིག་དེ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་དེ་འདྲའི་བསམ་བློ་བཏང་དགོས་རེད་གསུངས་ཤག་བློ་སྦྱོང་མཚོན་ཆ་འཁོར་ལོ་ནང་། ད་ནི་ད་ག་རེ་ཟ། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་སྡུག་བསྔལ་མ་ལུས་རང་ལ་བླང་། ད་སྡུག་བསྔལ་དེ་ཚོ་སོ་སོ་ལེན་དགོས་ཀྱི་རེད། གཞན་གྱིས་བྱིན་ཆོག་མ་རེད། རང་ལ་འཁོར་བ་རེད་བསམ་བློ་བཏང་པས་ན་ད་བདེ་སྐྱིད་རེད། ད་གནས་སྐབས་ཀྱི་ད་ལུས་ལ་སྡུག་བསྔལ་ཅིག་ཡོང་དགོས་རེད་བྱས་སེམས་ནང་ལ་སྤོབས་པ་ཡོད་དུས་སེམས་ནང་ལ་མ་སྐྱིད་པ་དེ་མེད་པ་ཡིན་དུས་ད་འགྲིག་ཡོད་རེད། དེ་དགོས་རེད་བ། དེ་དགོས་རེད་གསུངས་རེད། ད་དེ་གཞུག་གུ་དེ་ལ་འདྲེ་གསུངས་འདུག་ཨང་། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ད་ནི་སྡུག་བསྔལ་མ་ལུས་རང་ལ། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་སྡུག་བསྔལ་མ་ལུས་རང་ལ་བླང་གསུངས་ཤག་བྱས་ཙང་ད་ང་ཚོ་དོན་དག་རྐྱེན་མེད་པ་ཅིག་ལ་ཡང་སེམས་ནང་ལ་དཀའ་ངལ་ཡོང་བསྡད་ཡ། སེམས་མ་སྐྱིད་པ་འདྲ་བོ་ཡོང་བསྡད་ཡ་ཅིག་ཡོང་འདུག་རེད་བ། སེམས་མ་སྐྱིད་པ་ཡོང་བསྡད་ཡ་ཅིག་འདུག་ད་དེ་གཞན་གྱི་སེམས་རྒྱུད་དཀྲུགས་པའི་གི་འབྲས་བུ་རེད། སྤྱིར་བཏང་ང་ཚོ་ ཁ་ཐུག་ཁོ་རང་མི་གཞན་ལ་སེམས་དཀྲུགས་བྱས་ནས་མ་སྐྱིད་པ་བཟོས་ནས་སོ་སོ་མ་སྐྱིད་པ་ཆགས་ཡ་དེ་ཁ་ཐུག་དེ་འབྲས་བུ་རེད་བ། ད་ལྟ་འཕྲལ་སེལ་ལ་མི་གཞན་གྱི་སེམས་དཀྲུགས་པ་ཡིན་ན་དེའི་རྐྱེན་གྱིས་སོ་སོ་མ་སྐྱིད་པ་ཆགས་ཡིན་པ་རྒྱ་རྒྱ་དང་རེད་བ། ཕ་རོལ་པོ་སེམས་དཀྲུགས་ནས་སོ་སོ་སྐྱིད་པོ་ཆགས་ཅིག་དུས་ནམ་ཡང་ཡོད་མ་རེད་བ། དེ་ཡིན་དུས་ད་རིང་ང་སྐྱིད་པོ་མི་འདུག་ངས་ད་གིན་མི་གཅིག་ལ་ཡང་མ་སྐྱིད་པ་བཟོས་པ་ཡིན་ཟེར་ཡ་དེ་ད་ལྟ་ཡོང་ཡ་ཡོད་རེད་བ། ད་དེ་འདྲས་མ་ཡིན་པ་ཞིག་ང་ཚོ་དེ་འདྲས་ཡོང་གི་འདུག་དོན་དག་རྐྱེན་མེད་པའི་གཅིག་གིས་རྐྱེན་དང་གཅིག་གིས་རྐྱེན་བྱས་བྱས་པ་དང་དེ་འདྲས་ཀྱི་གཅིག་གིས་སེམས་མ་སྐྱིད་པ་བྱེད་དགོས་ཡ་གི་གཅིག་གིས་ག་ཟེར་བ་ད་བྱ་བ་འདྲ་པོ་བྱས་ཡོད་མེད་མ་དྲན་པ་བྱས། དུས་ནམ་ཡང་ཅིག་མ་སྐྱིད་པ་ལྷང་ལྷང་ཡོང་བསྡད་ཅིག་ཡོང་མི་འདུག་ད་དེ་ག་རེ་བྱས་རེད་ཟེར་ན་རང་གི་སྐྱེ་བ་སྔོན་མ། མི་གཞན་གྱི་སེམས་དཀྲུགས་བཞག་པ། མ་དཀྲུགས་པ་ད་མ་སྐྱིད་པ་བཟོས་བཞག་པའི་འབྲས་བུ་རེད། དེ་འདྲ་ཡིན་ཙང་ད་ད་ལྟ་སེམས་མ་སྐྱིད་པ་ཆགས་བསྡད་ཡ་དེ་རྦད་དེ་སྡུག་བསྔལ་ཁུར་ཞིག་མ་བསྡད་པ་བྱས་འོ་ད་སྔོན་མའི་གི་ལས་རེད་བྱས་ནས་དང་ལེན་ཞུས་པས་ན་སེམས་སྤོབས་མཐོར་འགྲོ་ཡ་ཅིག་སེམས་སྐྱིད་འགྲོ་ཡ་ཅིག་ཡོང་གི་རེད་བ། དེ་གླེང་དགོས་རེད། ད་ང་ལ་ཡང་དེ་འདྲའི་མ་སྐྱིད་པ་ཡོང་གི་འདུག་ང་མ་གཏོགས་མི་འདུག་མི་གཞན་ལ་སྐྱིད་པོ་རེད་ཤག་ང་ག་རེ་རེད་བྱས་ནས་སོ་སོ་སོ་སྒང་ལ་ཡང་སྡུག་བསྔལ་སྒང་ལ་སྡུག་བསྔལ་བཟོས་པས་ན་སྡུག་བསྔལ་སྒང་སྡུག་བསྔལ་ཡོང་གི་རེད་བ། དེ་བཟོ་རྒྱུ་ཡོད་མ་རེད་གསུངས་རེད། བྱས་ཙང་ད་ནི་སྡུག་བསྔལ་མ་ལུས་རང་ལ་བླངས། བྱས་ཙང་ད་སྤྱོད་འཇུག་གི་ཚིག་དེ་དང་། བློ་སྦྱོང་ཚུལ་ཁྲིམས་འཁོར་ལོའི་ཚིག་དེ་ཚོ་གིས་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་སྟངས་དང་། དེ་ནས་དེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་སྟངས་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ད་རྩ་བ་གཅིག་ཞུས་དེ་ནས་བཞག་གི་ད། རྩ་བ་གཅིག་ཞུས་བྱས་ནས་རྩ་བ་གཅིག་པོ་དེ་དེ་རེད། ད་འཇུག་པའི་གི་རྩ་བ་དེ་དེ་རེད། ལགས་སོ། སྔོན་བྱས་པ་ཡི་ག་རེ་ཟ། སྔོན་བྱས་པ་ཡི་མི་དགེའི་ལས་ཀྱི་འབྲས་བུ་གང་། ཟད་པར་བྱེད་པ་བརྗོད་པ་བསྡུ་བ་དེ་ཉིད་གོ། གཞན་ལ་གནོད་པ་དང་ནི་ཁྲོ་བའི་སྡུག་བསྔལ་བཅས། ས་བོན་ཉིད་དུ་ཇི་ལྟ་བུར་ནི་འཁྲིད་པར་བྱེད། བྱས་ཙང་ད་ད་ལྟ་ང་རང་ཚོ་འབྲས་བུ་སྡུག་བསྔལ་ཡོང་མཁན་དེ་ཡ་དེ་སྔོན་བྱས་པའི་འབྲས་བུ་རེད། སྔོན་ཆད་རང་གིས་བྱས་བཞག་པའི་འབྲས་བུ་རེད། ང་ཚོ་འདི་གསུང་གི་ཡོད་པ། འབྲས་བུ་སྡུག་བསྔལ་ལབ་དུས་འབྲས་བུ་ཅིག་རེད་རོ། འབྲས་བུ་ལ་རྒྱུ་མེད་པར་འབྲས་བུ་ཡོང་ཡ་ཡོད་མ་རེད་བ། འབྲས་བུ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་རྒྱུ་འབྲས་མི་བསླུ་བ་གསུང་ཡ་ནང་ལོགས་མ་བྱས་ན་མི་འཕྲད། བྱས་པ་ཆུད་མི་ཟ། རེད་བ། ལས་འབྲས་མི་བསླུ་བ་ཡིན་པའི་རྒྱུ་མཚན་བཤད་ཡོང་དུས་ག་ལ། རྒྱུ་མི་དགེ་བ་མ་བྱས་ན་འབྲས་བུ་སྡུག་བསྔལ་འཕྲད་ཀྱི་མ་རེད། ཡོང་གི་མ་རེད། རྒྱུ་མི་དགེ་བ་བྱས་ཟིན་ན་འབྲས་བུ་སྡུག་བསྔལ་འཕྲད་ཡ་དེ་ད་བསླུ་བ་ཡོད་མ་རེད་གསུངས་ཡོད་རེད་བ། ད་བསླུ་བ་མེད་པ་ཡིན་དུས་ག་ལ་ད་ལྟ་སྡུག་བསྔལ་ཡོང་བསྡད་ཡ་ད་ལུས་ཀྱི་སྡུག་བསྔལ་ཡོང་བསྡད་ཡ་ཡིན་ནའི་འདྲ་འདུག་ད་ལྟ་བློ་སྦྱོང་ཚུལ་ཁྲིམས་འཁོར་ལོ་ཞུས་པ་ནང་བཞིན་བྱས་ནས་སེམས་ལ་སྡུག་བསྔལ་ཡོང་ནའི་འདྲ་འདུག་ལུས་ལ་ན་ཚ་ཡོང་ཡའི་འདྲ་འདུག་ག་རེ་ཡོང་ན་ཡང་སྔོན་བྱས་པའི་འབྲས་བུ་ཆགས་བསྡད་ཡོད་རེད། སྔོན་བྱས་པའི་འབྲས་བུ་ཅིག་ཡིན་དུས་ག་ལ་དེ་ལ་མ་དགའ་བ་བྱེད་བསྡད་པས་ན་ད་དུང་སྡུག་འགྲོ་ཡ་ཅིག་རེད་བ། ད་དུང་ཁོང་ཁྲོ་ཟ་ཡོང་དུས་ག་ལ་ལས་ངན་པ་བསགས་ཀྱི་འདུག་བ། ཡིད་ཀྱི་ལས་ངན་པ་བསགས་ཀྱི་ཡོད་རེད་བ། དེ་འདྲ་མ་བསགས་པ་དེ་འདྲའི་བསམ་བློ་མ་བཏང་བར་སྔོན་གྱི་བྱས་ཀྱི་འབྲས་བུ་རེད་བསམ་བློ་བཏང་བས་ན། དེ་ནས་སྔོན་གྱི་གཅིག་གི་སྡིག་པ་མི་དགེ་བ་བསགས་བཞག་པའི་འབྲས་བུ་དེ་ད། འབྲས་བུ་དེ་མྱོང་ཡོང་དུས་ག་ལ་དེ་ནས་སྔོན་གྱི་བྱས་བཞག་པའི་གི་ད་རྒྱུ་དེ་རྫོགས་འགྲོ་གི་ཡོད་རེད། རེད་བ། རྒྱུ་དེ་རྫོགས་འགྲོ་གི་ཡོད། ད་འབྲས་བུ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་མྱོང་མ་དགོས་པ་རྫོགས་འགྲོ་གི་ཡོད་རེད། མཁྱེན་སོང་། དེ་ཡིན་དུས། ག་རེ་ཟེར་བ་ད་སྔོན་བྱས་པའི་འབྲས་བུ་དེ་གིས་ད་ལྟ་སྡུག་བསྔལ་མྱོང་ན་འགྲིག་ཚར་རེད། ད་མྱོང་གོ་ཆོད་པ་རེད། སྡུག་བསྔལ་མྱོང་ན་སྐྱེ་བ་ཕྱི་མ་ཕན་ཆད་མྱོང་དགོས་མི་འདུག་འགྲིག་སོང་བསམ་པ་ཅིག་དགའ་བ་སྒོམ་དགོས་རེད་མ་གཏོགས་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། རེད་བ། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་བྱས་པས་ན་ཡང་བསྐྱར་ལས་ངན་པ་བསགས་ཡོང་གི་འདུག་ཡང་བསྐྱར་སྐྱེ་བ་ཕྱི་མ་ལ་ཕར་དེ་ལས་ཀྱང་རྒྱ་ཆེ་བ་ཅིག་མྱོང་བའི་ལས་བསགས་ཀྱི་ཡོད་རེད་བ། དེ་འདྲའི་བསམ་མ་བྱས་པའི་ཆེད། ད་ལྟ་སྔོན་བྱས་པའི་གི་འབྲས་བུ་རེད་བསམ་པ། ད་འགྲིག་སོང་བསམ་པ་བྱས་པས་ན་དེ་ནས་འབྲས་བུ་དེ་རྒྱུན་རྫོགས་འགྲོ་གི་ཡོད་རེད། རེད་བ། སྐྱེ་བ་སྔོན་མ་བྱས་བཞག་པའི་གི་འབྲས་བུ་དེ་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་རེད་བ། དཔེར་ན་མི་དགེ་བའི་ལས་ཀྱི་འབྲས་བུ་སྲོག་གཅོད་འདྲ་པོ་ཆ་བཞག་པས་ན། སྲོག་གཅོད་བྱས་པའི་གི་འབྲས་བུ་དེ་དམྱལ་བ། འབྲས་བུ་དམྱལ་བ་རེད། དམྱལ་བའི་སྡུག་བསྔལ་ནས་ཐར་ནས་ཡར་མི་ལུས་ལས་མིའི་ལུས་རྟེན་ཡར་ཐོབ་པའི་སྐབས་ལ་ཡང་ང་ཚོ་ལ་ཚེ་ཐུང་ཐུང་ཆགས་འགྲོ་ཡ་ནད་མང་པོ་ཆགས་འགྲོ་ཡ་དེ་ཡང་སྐྱེ་བ་སྔོན་མ་གི་ལས་ཀྱི་འབྲས་བུ་རེད། རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་འདུག་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་འདུག་རྣམ་སྨིན་གྱི་འབྲས་བུ་ལ་དམྱལ་བ་རེ་ཆགས་བསྡད་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ་མིའི་ལུས་རྟེན་ལ་ཐོབ་པའི་སྐབས་ལ། མིའི་ལུས་རྟེན་ཐོབ་པའི་སྐབས་དེ་ལ་ནང་ན་ཚ་ཚ་མང་པོ་ཡོང་བསྡད་ཡ་དེ་སྐྱེ་བ་སྔོན་མའི་གི་ལས་འབྲས་བུ་ཆགས་དུས་ད་སྐྱེ་བ་སྔོན་མ་བྱས་བཞག་པའི་གི་འབྲས་བུ་ཡིན་དུས་ད་འགྲིག་སོང་བསམ་པ་དགའ་བ་སྒོམ་པས་ན་ད་དགའ་བ་སྒོམ་བྱས་ནས་ད། ཕྱིན་ཆད་མི་བྱེད་ཡ་རེད་བ། ཕྱིན་ཆད་དེ་འདྲའི་གི་རྒྱུ་མ་བསགས་ཡ་བསམ་བློ་བཏང་བས་ན་ད་འགྲིག་ཚར་རེད། དེ་མ་ཡིན་པ་ཞིག་ཡང་བསྐྱར་ཕར་གནོད་པ་འདྲ་བོ་བྱས་རེད་བ། སོ་སོ་མི་གཅིག་གིས་ཚུར་གནོད་པ་སྐྱེལ་བས་ན་དེའི་ལ་གནོད་ལན་འདྲ་བོ་བྱེད་ག་བྱས། དེ་ནས་སོ་སོ་ལ་ཡ་སྡུག་བསྔལ་འདྲ་བོ་བྱུང་བའི་སྐབས་ལ་ཡ་སྡུག་བསྔལ་དེ་སྐྱོ་སྣང་འདྲ་བོ་བྱས་ཁོང་ཁྲོ་ཟ་ཟ་བསྡད་པས་ན་ད། སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་ཡག་གི་ས་བོན་འདྲ་བོ་བཏབ་ཀྱི་ཡོད་རེད། རེད་བ། ད་ད་ལྟའི་མི་ལུས་རིན་པོ་ཆེ་ཐོབ་བསྡད་པའི་འདི་འདྲའི་གི་ལུས་རྟེན་བཟང་པོ་ཐོབ་བསྡད་པའི་སྐབས་དེ་ལ་སྐྱེ་བ་ཕྱི་མ་ལ་ཕར་སྡུག་བསྔལ་གནས་སུ་ཁྲིད་པ་དེ་རིགས་ཀྱི་རེད་པས། རིགས་ཀྱི་མ་རེད་པས་ཟེར་དྲི་བ་བཏང་པ་ནི་རིགས་ཀྱི་མ་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་བདེ་བའི་གནས་ལ་ཁྲིད་ཐུབ་པ་བྱེད་དགོས་རེད་མ་གཏོགས་སྡུག་བསྔལ་གནས་སུ་ཁྲིད་པ་བྱས་པས་ན་ད་ལྟའི་མི་ལུས་ཐོབ་པ་དེ་གོ་མ་ཆོད་པ་རེད། དེ་འདྲ་ཡིན་ཙང་ད་ལྟའི་མི་ལུས་ཐོབ་པའི་སྐབས་ལ་གཟབ་གཟབ་བྱས་ནས་དེ་ནས་སྔ་ཕྱིའི་ལས་ལ་འགྱོད་སེམས་ཕྱིན་ཆད་སྡོམ་སེམས་ བྱས་པའི་ཐོག་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་བདེ་བའི་གནས་སུ་ཁྲིད་པ་ཅིག་བྱེད་དགོས་རེད་མ་གཏོགས་ཡང་བསྐྱར་སྡུག་བསྔལ་གནས་སུ་མར་ཁྲིད་པ་བྱས་པ་ཡིན་ན་ད་དེ། ད་མིག་ཡོད་པ་གཡང་ལ་ལྷུང་བ་ཟེར་གྱི་ཡོད། ང་ཚོ་མིག་ཡོད་ནས་གཡང་ལ་མཆོངས་པ་ཟེར་གྱི་ཡོད་རེད། དེ་ཚོ་ལ་ཆགས་འགྲོ་གི་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་བཞག་གི། ད་རྩ་བ་ཚིགས་བཅད་ལྔ་པ་དེ་བར་དུ་བཞག་ན་འགྲིག་ས་རེད། ཚིགས་བཅད་ལྔ་པ་དེ་བར་དུ་བཞག་གི། དེ་ལྷག་མ་དེ་སང་ཉིན་བྱེད། རེད་བ།